ཨ་ནི་དེའི་ཚེ་ན་ཁོ་ཤིན་ཏུ་ཕྲ་བ་ཡིན་ཙང་ཨ་ནི་བདེ་བ་ཡོད་རེད་དེ་སྡུག་བསྔལ་གྱི་མྱོང་བ་ཡིན་ན་ད་མྱོང་གི་མ་རེད་ཟེར་ན། དེ་ནི་ཕྲ་བར་གྱུར་པ་སྟེ། རགས་པར་གྱུར་པ་ཇི་ལྟར་ཡིན། རགས་པ་གོང་ནས་ཕྲར་གྱུར་པ། ཕྲ་དག་བདེ་བ་མི་རྟག་ཉིད། ད་གལ་སྲིད་བདེ་བ་ཟེར་མཁན་དེ་སྐབས་འགའ་རེ་ལ་རགས་པ་དང་སྐབས་འགའ་རེ་ལ་ཕྲ་བ་དང་། རྒྱུ་རྐྱེན་ལ་ལྟོས་ཏེ་ཕྲ་རགས་མང་པོ་དེ་འདྲ་འགྲོ་གི་ཡིན་ན་ཁོ་མི་རྟག་པ་རེད་པ། དེ་རང་དེ་རྟག་པ་ཟེར་ཡ་མི་འདུག་བ། དེ་རྒྱུ་དང་རྐྱེན་གྱི་དབང་གིས་འགྱུར་བ་འགྲོ་གི་འདུག་བ། རྒྱུ་རྐྱེན་དབང་གིས་འཕེལ་འགྱུར་འགྲོ་གི་འདུག་བ། རྒྱུ་རྐྱེན་དབང་གིས་ཕྲ་བ་དང་རགས་པར་འགྱུར་འགྲོ་གི་འདུག་བ། དེ་ལྟར་ཡིན་ན་བདེ་སོགས་དེ་འདྲ་དེ་མི་རྟག་པ་རེད་བ། ད་དེ་ཕྲ་རགས་དེ་དག་མི་རྟག་ཡིན། དེ་ལྟར་ན་ཁྱེད་རང་གིས་ཨ་ནི་སྤྱི་གཙོ་བོ་ཟེར་མཁན་འདྲ་བོ། རྡུལ་མུན་སྙིང་སྟོབས་ཟེར་མཁན་འདྲ་བོ། གཙོ་བོ་རང་བཞིན་ཟེར་མཁན་འདྲ་བོ། འདི་རྟག་པ་ཡིན་ཟེར་མཁན་གྱི་རྩ་བའི་དམ་བཅའ་དེ་ཉམས་པ་རེད་བ། དེ་ཕྲ་རགས་ཟེར་མཁན་དེ་རྒྱུ་རྐྱེན་གྱི་སྟེང་ནས་བྱུང་བ་རེད་བ། སྐབས་ལ་ལ་ཕྲ་བར་གྱུར། སྐབས་ལ་ལ་རགས་པར་གྱུར་པ་ཡིན་ན་ཨ་ནི་ཁོ་རྒྱུ་རྐྱེན་བསྟུན་ནས་བྱུང་བ་རེད་བ། དེ་ན་མི་རྟག་པ་ཡིན་དགོས་རེད་བ། ཕྲ་རགས་དེ་དག་མི་རྟག་ཡིན། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འབྲེལ། དཔེ་དེ་བཞིན་དུ། དེ་ཚོ་མི་རྟག་པ་ཡིན་པ་དེ་བཞིན་དུ་ཨ་ནི་དངོས་པོ་ཕྱི་ནང་གི་དངོས་པོ་ཐམས་ཅད་ཀྱང་མི་རྟག་པ་ཅིའི་ཕྱིར་མ་ཡིན་ཏེ། ད་མི་རྟག་པ་ཡིན་དགོས་པ་རེད་བ། མི་རྟག་པ་ཅིས་མི་འདོད་དེ། འདོད་དེ་རེད་བ། འདོད་དེ་རེད། རགས་པ་དེ་ལས་གཞན་མེད་ན། བདེ་བའང་བརྩེགས་པ་མི་རྟག་ཉིད། རགས་པ་དེ་འདྲ་དེ། བདེ་བ་རགས་པ་དེ། བདེ་བ་རགས་པ་དེ། བདེ་བ་དེ་ལས་བདེ་བ་ཕྲ་བ་དེ་ལས་རྫས་གཞན་དུ་ཡོད་པ་མ་ཡིན་ན། བདེ་བ་བརྩེགས་པའང་། བདེ་བ་བརྩེགས་པ་དེ་ཡང་། བདེ་བ་བརྩེགས་པའམ་རགས་པ་དེ་ཡང་མི་རྟག་པ་ཉིད་འགྱུར་དགོས་པ། དེ་ལྟར་བདེ་སོགས་དེ་དག་མི་རྟག་པ་རེད་བ། རྐྱེན་ལ་ལྟོས་པ་རེད་བ། བདེ་བ་དང་ཕྲ་བ་དང་རགས་པ་ཟེར་མཁན་དེ་ཚོ་རྐྱེན་ཞིག་ལ་ལྟོས་ནས་ཁོ་རགས་པ་བྱེད་པ། རྐྱེན་ཞིག་ལ་ལྟོས་ནས་ཕྲ་བ་བྱེད་པ། རྒྱུ་རྐྱེན་ལྟོས་པ་རེད་བ། ཨ་ནི་ཁོ་དེ་འདྲ་ཡིན་ན་མི་རྟག་པ་རེད་བ། ཨ་ནི་མི་རྟག་པ་ཉིད་དུ་འགྱུར་གྱི་རེད་བ། ཨ་ནི་ཁྱེད་རང་རྩ་བའི་དམ་བཅའ་དང་འགལ་རེད་བ། ད་དེ་ནས་བདག་སྐྱེ་དགག་པ་དེ་བྱ། དེ་ལ་གསུམ་པ། འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མིན་ཕྱིར་ཞེས་འདོད་ན་ཟེར། ད་བདག་སྐྱེ་ཟེར་མཁན་དེ། བདག་སྐྱེ་ཟེར་མཁན་དེ་སྐྱེ་མིན་གྱི་དངོས་པོ་ག་འདྲ་ཞིག་ཡིན་ན་རང་གི་རྒྱུའི་ཐོག་ཏུ་འགྱུར་དགོས་རེད་ཟེར་བས། རང་གི་རྒྱུའི་ཐོག་ཏུ་མེད་པ་ཞིག་ད་ལྟ་བ་ནི་སྐྱེ་རྒྱུ་ཡོད་མ་རེད་ཟེར། འབད་རྩོལ་ཐབས་ཤེས་རྣམ་དག་ག་ཚད་བྱེད་ཀྱི་ཡིན་ནའང་རང་གི་རྒྱུའི་ཐོག་ཏུ་མེད་པ་ཞིག་སྐྱེ་རྒྱུ་ཡོད་མ་རེད། རང་གི་རྒྱུའི་ཐོག་ཏུ་མི་གསལ་བའི་ཚུལ་གྱིས་སྐྱེ་གནས་ཀྱི་དངོས་པོ་ཐམས་ཅད་རང་གི་རྒྱུའི་ཐོག་ཏུ་མི་གསལ་བའི་ཚུལ་གྱིས་ཡོད་པ། རྒྱུའི་ཐོག་ཏུ་མི་གསལ་བའི་ཚུལ་གྱིས་ཡོད་པ་དེ་ཉིད་ཕྱིས་སུ་དབང་པོའི་ཡུལ་དུ་གསལ་བར་བྱེད་པ་སྐྱེ་བའི་ཐ་སྙད་བྱེད་པ་ཙམ་ཞིག་རེད་མ་གཏོགས། རྒྱུའི་ཐོག་ཏུ་མེད་པ་ཞིག་སྐྱེ་རྒྱུ་རྩ་བ་ནས་ཡོད་མ་རེད་ཟེར། ད་དེ་ཡང་བྱེ་བྲག་པ་ཁ་ཅིག་གི་འདོད་པ་རེད། བདག་སྐྱེ་འདོད་མཁན་གྲངས་ཅན་པ་ལ་སོགས་པའི་འདོད་པ་དེ་རེད། གལ་ཏེ་མེད་པ་འགའ་ཡང་ནི། རྒྱུའི་ཐོག་ཏུ་མེད་པ་རེད། གལ་ཏེ་སྐྱེ་ན་རྒྱུའི་ཐོག་ཏུ་ཡོད་པ་ཞིག་སྐྱེ་དགོས་རེད་ཟེར། སྐྱེ་དགོས་པ་རེད། རྒྱུའི་ཐོག་ཏུ་མེད་པ་ཞིག་ཨ་ནི་སྐྱེ་རྒྱུ་ཡང་འགའ་ཡང་མེད། འགའ་ཡང་ནི་སྐྱེ་བ་མིན། སྐྱེ་ཡང་སྐྱེ་བ་མིན་ཞེས། མིན་ཞེས་ཨ་ནི་རང་བཞིན་འདོད་ན། ད་ལྟ་ཁྱེད་རང་གིས་སྐྱེ་བ་ཟེར་མཁན་ག་འདྲ་རེད་ཟེར་གྱི་རེད་ཟེར་ན། གསལ་བ་མེད་པར་སྐྱེ་བ་མིན། གསལ་བ་ཟེར་མཁན་དེ་སྐྱེ་བའི་ཐ་སྙད་བྱེད་པ་རེད། དབང་པོའི་ཡུལ་དུ་གསལ་བ་དེ། དབང་པོའི་ཡུལ་དུ་གསལ་བ་དེ་ལ་སྐྱེ་བ་ཟེར་གྱི་རེད་ཟེར། དེ་ལ་མཚོན་པ་ཡིན་ན། གསལ་བ་མེད་པར་སྐྱེ་བ་མིན། གསལ་བ་རྒྱུའི་ཚུལ་དུ། ཨ་ནི་གསལ་བ་ཟེར་མཁན་ཁོ་ཡང་རྒྱུའི་ཚུལ་དུ་མེད་པ་ཞིག་ཨ་ནི་གསལ་གྱི་ཡོད་པ་ཡིན་ན། ཁྱེད་རང་གི་རྒྱུའི་ཚུལ་དུ་མེད་པ་ཞིག་སྐྱེ་གི་མེད་པ་དེའི་ཕྱིར་དུ་གསལ་བ་ཟེར་མཁན་དེ་རྒྱུའི་ཚུལ་དུ་མེད་ན། ཨ་ནི་ཕྱིས་སུ་གསལ་བ་ཟེར་མཁན་དེ་ཡར་གསར་དུ་གྲུབ་ཀྱི་ཡོད་རེད། ཡིན་ཡང་མེད་དགོས་རེད། རིགས་པ་གཅིག་མཚུངས་རེད། ཁོ་རང་ཁྱེད་རང་སྐྱེ་ལྡན་དངོས་པོ་ཐམས་ཅད་རྒྱུའི་ཚུལ་དུ་ཡོད་པ་རེད། མེད་པར་སྐྱེ་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ནང་བཞིན་གསལ་བ་ཟེར་མཁན་དེ་རྒྱུའི་ཚུལ་དུ་ཡོད་པ་ཞིག་སྐྱེ་དགོས་རེད། མེད་པར་སྐྱེ་བ། རྒྱུའི་ཚུལ་དུ་ཡོད་པ་ཞིག་སྐྱེ་བ་ནི་རྒྱུའི་ཚུལ་དུ་ཡོད་པ་ནི་གསལ་ཚར་བ་རེད། དེ་གསལ་ཚར་ན་སླར་ཡང་གསལ་བར་དགོས་པ་མེད་ཕྱིར། གལ་ཏེ་རྒྱུའི་ཚུལ་དུ་མེད་པ་ཞིག་གསལ་རྒྱུ་ཡིན་ན། ཨ་ནི་རྒྱུའི་ཚུལ་དུ་མེད་པ་དེ་ཡང་སྐྱེ་རྒྱུ་ཡོད་དགོས་རེད་བ། ད་ལྟ་དེར་གསལ་བ་མེད་པར་སྐྱེ་བ་ནི་ཁྱོད་མི་འདོད་པས། ཁྱེད་རང་གིས་རྒྱུའི་ཚུལ་དུ་མེད་པ་ཞིག་སྐྱེ་ཟེར་རྒྱུ་མེད་ན་ཁྱེད་རང་ཁྱོད་ལ་མི་འདོད་པས་གནས་པ་ཉིད་ཡིན་པ་ལྟར། མི་འདོད་ནི་གནས་པ་ཉིད་ཟེར། དེ་ཁྱེད་རང་གིས་ཁས་ལེན་པའམ་རེད་བ། རྒྱུའི་ཚུལ་དུ་མེད་པའི་འབྲས་བུ་སྐྱེ་བ་དེ་ཁས་ལེན་པ་མ་རེད་བ། མེད་པ་ཉིད་རེད་བ། ཐུགས་སུ་ཡིན་པ་རེད། གལ་ཏེ་དུས་དང་ལས་ཡང་ན་དེ་ལྟར་རྣམ་པར་ཐར་པ་དང་། གལ་ཏེ་སྐྱེ་ལྡན་དངོས་པོ་ཐམས་ཅད་རྒྱུའི་ཚུལ་དུ་ཡོད་དགོས་རེད། རྒྱུའི་ཚུལ་དུ་མེད་པ་སྐྱེ་རྒྱུ་ཡོད་མ་རེད། ཚང་མ་ཡོད་དགོས་ཟེར་ན། ད་རིགས་པ་ག་རེ་ཡོད་རེད་ཟེར་ན། ད་རིགས་པ་འདི་བཏང་རེད། གལ་ཏེ་རྒྱུ་ལ་འབྲས་མེད་ན་རྒྱུའི་ཚུལ་དུ་འབྲས་བུ་དེ་མི་གསལ་བའི་ཚུལ་གྱིས་ཡོད་རེད་ཟེར་གྱི་འདུག་ནའང་ཟེར། རྒྱུའི་ཚུལ་དུ་འབྲས་བུ་དེ་མི་གསལ་བའི་ཚུལ་གྱིས་ཡོད་རེད། ཕྱིས་སུ་དབང་པོ་ཡུལ་དུ་གསལ་བ་ལ་སྐྱེ་བའི་ཐ་སྙད་བྱེད་པ་ཙམ་རེད་མ་གཏོགས་རྒྱུའི་ཚུལ་དུ་ཡོད་པ་དེ་རེད། དེ་འདྲ་ཟེར་བ་ཡིན་ན། གལ་ཏེ་རྒྱུ་ལ་འབྲས་མེད་ན། ད་གཙོ་བོ་དེ་གྲངས་ཅན་པའི་འདོད་དོ། གྲངས་ཅན་པ། གྲངས་ཅན་པ་ཁྱོད་ཀྱི་འདོད་པ་ཡིན་ན། གལ་ གལ་ཏེ་རྒྱུ་དང་བྲལ་ནས་ན་ཟེར། རང་བཞིན་གྱིས་ཐ་མི་དད་པའི་ཚུལ་གྱིས་གནས་པ་དེ་འདྲ་ཡིན་ན། ཟས་ལ་མི་བཟང་ཟ་བ་དེ། ད་དེ་ལྟར་ན་ནི་ཟས་ཟ་བ་དེ་ལ་ནི་ཁྱེད་རང་མི་བཟང་བ་ཟ་བ་ཁས་ལེན་དགོས་ཀྱི་རེད་བ། ཟས་ཀྱི་དུས་ན་མི་བཟང་བ་ཡོད་དགོས་ཀྱི་རེད་བ་དེ། ཟས་ཀྱི་དུས་ན་མི་བཟང་བ་ཡོད་དགོས་ཀྱི་རེད། རས་ཀྱི་རིན་གྱི་དུས་ན་རས་ཡོད་དགོས་ཀྱི་རེད། ཨ་ནི་གོས་ཀྱི་རིན་གྱི་དུས་ན་སྲིན་བལ་ལ་སོགས་པ་བལ་ལ་སོགས་པ། འོ་དེ་འདྲའི་དུས་ལ་ད་གོས་ཡོད་དགོས་ཀྱི་རེད། ཨ་ནི་སྲིན་བལ་ལ་སོགས་པ་དང་། འོ་དེ་འདྲའི་དུས་རེད། ཨ་ནི་ཟས་ཀྱི་དུས་སུ་ཟས་ཀྱི་དུས་ན་དེ་ནི་མི་བཟང་བ་སོགས་པ་དེ་ཡང་ཡོད་དགོས་ཀྱི་རེད། ཟས་ཟ་བ་དེ་ན་མི་བཟང་ཟ་བ་དེ་ལ་ཉེས་པ་ཁྱེད་རང་ཡོད་རེད། ཟས་ཟ་བ། འོ་ཟས་ཟ་མི་བཟང་ཟ་བ་དེ་རེད། འོ། ནམ་ཟས་ཟ་བ་དེའི་ཚེ་ན་ཨ་ནི་མི་བཟང་བ་ཟ་བ་དེ་ཁྱེད་རང་ཁས་ལེན་དགོས་པ། ཟས་ཀྱི་དུས་ན་མི་བཟང་བ་ཡོད་རེད་བ་ཟེར་དགོས་ཀྱི་རེད། རས་ཀྱི་རིན་གྱིས་རིན་བྲལ་གྱི་གཙང་བ་ཉིད་ལ་གོས་པ་དེ། ད་རས་ཟ་བ་དེའི་ཚེ་ན་ཨ་ནི་གོས། འོ་ཨ་ནི་གོན་པ་ཁྱེད་རང་ཁས་ལེན་དགོས་པ། རས་ཀྱི་རིན་གྱིས་རིན་བྲལ་གྱི་རས་ཀྱི་རིན་ཡང་བལ་ཡང་སྲིན་ཡང་དེ་འདྲའི་དོན་དུ་ཨ་ནི་གོས་ཉིད་ཡོད་པ་དེ་ཁྱེད་རང་ཁས་ལེན་དགོས་རེད་བ། ཨ་ནི་ཐག་དགོས་མ་རེད་བ། གོས་ཡོད་རེད་བ། རས་ཀྱི་རིན་གྱི་དུས་གོས་རས་ཡོད་གོས་ཡོད། ཨ་ནི་ཐག་བཙེམ། གོས་འགྲོ་དེ་འདྲ་བྱེད་དགོས་མ་རེད་བ། རས་ཀྱི་རིན་གྱིས་རིན་བྲལ་གྱི་གཙང་བ་ཉིད་ལ་གོས་པ་དེ། འོ་གཙང་བ་གོས་ཡོང་གི་དེ་ཡོད་རེད་བ། ཨ་ནི་གཙང་བ་ཞིང་ཁ་བཏབ་བྱས་བྱས་དེ་འདྲ་བྱས་ནས་ཨ་ནི། འབད་རྩོལ་ཞིང་ལས་དེ་བྱེད་དགོས་མ་རེད་བ། གཙང་བ་གོས་ན་འབྲས་བུ་དེ་ཡོད་རེད་བ། དེ་ནི་ཁྱེད་རང་ཡུལ་ཤེས་དུས་ཨ་བ་གོང་བྱས་ཏེ་ད་གཙང་བ་ཉིད་ལ་གོས་པ་དེ་ཡིན། འོ་གོས་པ་དེ་ཨ་ནི་དེ་ལྟར་རས་ཀྱི་རིན་གྱིས་རིན་བྲལ་ཡར་གོང་བྱས་ན་འགྲིག་གི་རེད་བ། དེ་ན་ཨ་ནི་ཅིག་བལ་ལ་སོགས་པ་དང་སྲིན་ལ་སོགས་པ་འོ་སྐུད་པ་ལ་སོགས་པ་ཡར་གོང་བྱས་ན་འགྲིག་གི་རེད་བ། དེའི་དོན་དུ་ཁོ་ར་གོས་གོས་ཡོད་རེད་བ། ཁྱེད་རང་ཁས་ལེན་གི་རེད་བ། དེ་ཁས་ལེན་གི་ཡིན་ན་ཨ་ནི་ཁྱེད་རང་ག་དུས་ན་འོ་གོས་ཡར་གོང་བྱས་ན་ཨ་ནི་ཁོ་དེའི་དོན་དུ་གོས་ཡོད་རེད་བ་ཟེར། འོ། འོ་དེ་གཉིས་པ་དེ་ཡོང་གི་རེད། ད་དེ་ལ་དེ་ཟེར་བ་རེད། གྲངས་ཅན་རེད། གལ་ཏེ་རྒྱུ་འབྲས་གཉིས་པོ་རང་བཞིན་གཅིག་རེད་ཟེར་ཁོ། རྒྱུ་མཐུན་པ་འབྲས་བུ་དེ་དག་མི་གསལ་བའི་ཚུལ་གྱིས་ཡོད་རེད། ཡོད་ན་ཡང་འཇིག་རྟེན་རྨོངས་པ་རྣམས་ཀྱིས་ཧ་གོ་མ་མཐོང་གི་མ་རེད་ཟེར་ཏེ། རྒྱུ་མཐུན་དུ། རྒྱུ་མཐུན་དུ་འབྲས་བུ་དེ་ཡོད་པ་དེ་འཇིག་རྟེན་རྨོངས་པ་རྣམས་ཀྱིས་ཧ་གོ་གི་མ་རེད། མཐོང་གི་མ་རེད། དེ་ཡིན་ཙང་ཨ་ནི་ཁོ་དབང་པོ་ཡུལ་མ་གསལ་བར་དུ་ལ་ཁོང་ཚོས་ཧ་གོ་མེད་པ་ཡིན་ཙང་ཨ་ནི་དེའི་དགོས་པ་ཆེད་དུ་ཨ་ནི་རས་འཐག་པ་རེད། འོ་ཡ་ཤིང་བཏགས་པ་རེད། ཤིང་བཏགས་པ་རེད། དབང་པོ་ཡུལ་དུ་མ་གསལ་བར་དུ་ལ་ཁོ་རང་གི་དེ་ཡོད་པ་ཧ་གོ་གི་མ་རེད། མེད་ཤེས་ལ་དེ་འདྲའི་ངོ་བོ་གཅིག་རེད། རང་བཞིན་གྱི་ངོ་བོ་གཅིག་རེད། རྒྱུ་མཐུན་དུ་འབྲས་བུ་དེ་ཡོད་པ་རེད། ཡོད་པ་ཡིན་ན་འཇིག་རྟེན་རྨོངས་པ་བ་རྣམས་ཀྱིས་ཧ་ནི་ཧ་གོ་གི་མ་རེད་བ། མཐོང་གི་མ་རེད་བ། དེའི་དགོས་པ་དེའི་ཕྱིར་ན་ཤིང་བཏགས་པ་རེད། རས་འཐག་པ་རེད། འོ་འདུག་སེ། འབྲས་བུ་དེ་མངོན་པར་བྱ་བའི་ཆེད་དུ་འདུག་སེ་བྱས་པ་རེད་ཅེས་ལན་བརྒྱབ་པ་ཡིན་ན་ཟེར། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱི་གཞན་ནི། ཤེས་ནས་འཇིག་རྟེན་ང་རེད། ཨ་ན་འཇིག་རྟེན་རྨོངས་པས་མ་མཐོང་ན་ནི་ཡིན་དུ་ཆུག་ད་རེད་བ། འཇིག་རྟེན་རྨོངས་པས་མ་མཐོང་ན་ནི་ཡིན་དུ་ཆུག་ཡིན་ན་དེ་ཉིད་ཀྱིས་ཤེས་ན་ཁྱེད་རང་གི་རྟོག་པ་ཡིན་གྱི། ཁྱེད་རང་གི་རྟོག་པ་དེ་རྨོངས་པ་མ་རེད་བ། དེ་ནི་ད་ཁྱེད་རང་གི་རྟོག་པ་ཡིན་གྱི་རྒྱུ་མཐུན་དུ་འབྲས་བུ་ཐམས་ཅད་ཡོད་པ་ཁྱེད་རང་གི་རྟོག་པས་མཁྱེན་པ་རེད་བས། དེ་ལྟར་ཡིན་ན་ཁྱེད་རང་གི་རྟོག་པ་ལ་ཨ་ནི་ཁྱེད་རང་གི་གོས་བཙལ་མ་དགོས་པ་བྱས་བྱས་ཨ་ནི་གོས་ཀྱི་རིན་གཡོག་བྱས་ན་འགྲིག་གི་རེད་བས། སྐུད་པ་གཡོག་བྱས་ན་འགྲིག་གི་རེད་བས། ཨ་ནི་སྲིན་བལ་གཡོག་བྱས་ན་འགྲིག་གི་རེད་བས། དེ་ནི་ཁྱེད་རང་རྟོག་པས་མཁྱེན་གྱི་རེད་བ། ཁྱེད་རང་མཁྱེན་གྱི་རེད་བ། ཨ་ནི་ཁྱེད་རང་ལ་གོས་གོན་མ་དགོས་པ་བྱས་བྱས་ཨ་ནི་ཁྱེད་རང་གི་མི་གཙང་ཟས་ཟ་ན་མི་གཙང་བ་ཟ་བ་རེད་བས། ཁྱེད་རང་མཁྱེན་གྱི་རེད་བ། འོ་ད་དོན་དག་དེ་རེད་ད། འཇིག་རྟེན་རྨོངས་པ་རྣམས་ཀྱིས་མ་མཁྱེན་པ་ཡིན་ན་ཁྱེད་རང་གི་ཁྱེད་རང་རྟོག་པས་མཁྱེན་གྱི་རེད་བ་ད། མཁྱེན་གྱི་ཡོད་པ་ཡིན་ན་ད་ཁྱེད་རང་གི་ཁྱེད་རང་རྟོག་པ་ལ་ཨ་ནི་ཟས་ན་ཟས་སུ་མི་གཙང་ཟ་བ་རེད། གོས་ཀྱི་རིན་གྱིས་རིན་མེད་ཀྱི་གཙང་བ་ཉིད་དེ་གོས་ལ་གྱུར། འོ་དེ་ཉེས་པ་ཁྱེད་རང་ལ་ཏག་ཏག་བཟོ་བ་རེད། དོན་དག་དེ་རེད་ད། དེ་ཉིད་ཀྱིས་གཞན་དེ་ཉིད་ཤེས་ཏེ་འཇིག་རྟེན་ལ་ཡང་ནི་ཡོད་པ་ཅི་ཞིག་མཐོང་བ་ཡིན། འཇིག་རྟེན་ཚད་མ་ཉིད་མེད་ན་གསལ་བར་གསལ་བར་མཐོང་བ་དེ་ཡང་མེད། འཇིག་རྟེན་དེ་ཨ་ནི་ཁོ་ཕུང་པོའི་ངོ་མ་མཐོང་བ་དེ་ཧ་མ་གོ་ཟེར་ན་འཇིག་རྟེན་གསལ་བར་མཐོང་བ་དེ་ཡང་བདེན་པ་རེད་པས། དེ་བདེན་པ་མ་རེད། དོན་དག་དེ་རེད་ད། རྒྱུ་འབྲས་གནས་ཚུལ་མཐོང་བ་ལ་རྨོངས་པ་ཡིན་ན་ཨ་ནི་དེ་ལྟར་ནི་འཇིག་རྟེན་གྱི་མྱུ་གུ་ལྟ་བུ་མྱུ་གུ་ལྟ་བུ་གསལ་བའི་བུམ་པ་ལ་ཡང་གསལ་བར་མཐོང་བ་ལ་ཡང་ཨ་ནི་ཚད་མ་དེས་བདེན་པ་མ་ཡིན་པ་ཟེར་གྱི་རེད། འོ་དོན་དེ་འདྲ་ཅིག་བྱས། དེ་འདྲ་ཅིག་བྱས། གལ་ཏེ་ཚད་མེད་ན་དེ་ཕྱིར་བུམ་པར་མི་འགྱུར་རམ་ཟེར། མི་འགྱུར་རམ་ཟེར་དབུ་མ་པ་ལ་ད་སྐྱོན་མེད་པ་སྐྱོན་མི་ཚུགས་པའི་ཚུལ་དེ་རེད། ཁྱེད་དབུ་མ་པ་ལྟར་ན་ཟེར་བ། ད་ཁྱེད་དབུ་མ་པ་ལྟར་ན་ཟེར་དབུ་མ་ཐལ་འགྱུར། ད་ཀླུ་སྒྲུབ་ཡབ་སྲས་ལུགས་ལ། གལ་ཏེ་ཚད་མ་ཡིན་ན་ཚད་མ་གསུམ་གྱི་དོན་དམ་པ་མེད་ཟེར་བ་ལ། གཞལ་བྱ་ཡང་དོན་དམ་པ་ཡོད་མ་རེད། ཚད་མ་ཡང་དོན་དམ་པ་ཡོད་མ་རེད། ཕྱི་ནང་གི་དངོས་པོ་ག་རེ་ཡིན་ན་ཚང་མ་བློས་ཕར་བཏགས་པ་དེ་མ་གཏོགས་བདེན་པར་གྲུབ་པ་ཡོད་མ་རེད་པ། གལ་ཏེ་ཚད་མ་ཚད་མ་ཚད་མ་གལ་ཏེ་ཚད་མ་ཚད་མ་དོན་དམ་པར་མེད་པ་ཡིན་ན་དེ་གཞལ་བྱ་ཨ་ནི་བདེན་པར་ཡོད་མ་རེད་པ། གཞལ་བྱ་བདེན་པར་ཡོད་མ་རེད་པ། གཞལ་བྱ་བདེན་པར་མི་འགྱུར་རམ། དེ་གཞལ་བྱ་དེ་རྫུན་པ་ཆགས་པ་མ་རེད། ཚད་མ་དོན་དམ་པར་བདེན་པར་མེད་པ་ཡིན་ན་ཚད་མས་གཞལ་བྱ་ རྫུན་པ་ཆགས་ཀྱི་མ་རེད་པས་ཟེར་ན་དེ་རྫུན་པ་ཆགས་རེད། རྫུན་པ་ཡིན་པས། ཚད་མའང་རྫུན་པ་གཞལ་བྱའང་རྫུན་པ་རེད་བ། ང་རང་ལོ་ལ་ཚད་མ་དང་གཞལ་བྱ་གཉིས་ཀ་རྫུན་པ་རེད། རྫུན་པ་རྫུན་པ་མི་འགྱུར་རམ་འགྱུར་གྱི་རེད་འོ་ཟེར། རྒྱུ་མཚན་དེ་ཡིན་ན་སྟོང་པ་ཉིད་སྒོམ་པ་དེ་ནི་མི་འཐད་དེ། དེ་འདྲ་ཡིན་ན་ད་ཆོས་ཐམས་ཅད་སྟོང་པ་ཉིད་ཟེར་མཁན་ཁོ་ཡང་རྫུན་པ་རེད་བ། ད་གཞལ་བྱ་རྫུན་པ་ཡིན་ན་སྟོང་ཉིད་ཡང་རྫུན་པ་རེད་བ། བདེན་གཉིས་ཡང་རྫུན་པ་རེད་བ། བདེན་བཞི་ཡང་རྫུན་པ་རེད་བ། དཀོན་མཆོག་ཡང་རྫུན་པ་རེད་བ། ལས་འབྲས་རྫུན་པ་རེད་བ། དེ་འདྲ་ཡིན་ན་སྟོང་པ་ཉིད་དང་བདེན་བཞི་བདེན་གཉིས་སྒོམ་པ་དེ་ད་རྫུན་པ་རེད། ད་དེ་ད་དེ་ཕལ་ཆེ་བ་རེད། འཇིག་རྟེན་པ་ཕལ་ཆེ་བ་ང་རང་ཚོ་བདེན་པ་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་མཁན་འདྲ་པོ་ཅིག་སྐྱོ་ཀུན་རེད་ཟེར་མཁན་སོང་བ་རེད། གོ་འགྲོ་རེད། རྫུན་པ་རེད་ཟེར་དུས་ག་ལ་གང་ཡོད་མ་རེད་ཟེར་མཁན་སོང་བ་རེད། དེ་འདྲའི་གོ་འགྲོ་རེད་བ། ཁོ་བདེན་པ་མེད་པ་རེད་ན་ཨ་ནི་མེད་པ་ཟེར་མཁན་དེ་གཅིག་ཏུ་བཟུང་དགོས་རེད་བ། ཆོས་ཐམས་ཅད་བདེན་པ་ཡོད་མ་རེད་ཟེར་དུས་ད་ཡོད་མ་རེད་ཟེར་མཁན་འདྲ་པོ་ཅིག་དོན་ཡོད་མ་རེད་ཟེར་མཁན་རེད་གོ་རེད་བ། དེའི་བྱེད་པ་རེད། ཁོ་བདེན་པ་མེད་པ་དང་མེད་པ་གཅིག་ཏུ་བཟུང་བ་ཡིན་ན་དེའི་འགྱུར་བ་རེ་བྱུང་བ་རེད། རང་ངོས་སུ་བདེན་པ་མེད་པ་དང་མེད་པ་གཅིག་ཏུ་འགྲོ་གི་མ་རེད་བ། གནས་མ་རེད་བ། ཆོས་ཐམས་ཅད་རྫུན་པ། ཐ་སྙད་ཙམ་གྱི་སྒོ་ནས། དེ་ནས་བྱ་བྱེད་རྣམ་གཞག་ཆོ་འཕྲུལ་རྣམ་གཞག་ཐམས་ཅད་འཐད་ཀྱི་ཡོད་རེད་བ། དེ་བཞིན་དུ་བ་མི་འགྱུར་རྣམས་ཀྱི་དེ་ཉིད་དུས་ནས་སྟོང་པ་ཡིན། རྒྱུ་མཚན་དེ་འདྲ་བ་ན་ནི་སྟོང་ཉིད་སྒོམ་པ་དེ་ཡིན། དེ་ནི་དེའི་ཕྱིར་མི་འཐད་པར་འགྱུར་གྱི་རེད། ཕྱིན་ཅི་ལོག་ཏུ་འགྱུར་གྱི་རེད་ཟེར་བ་དེ་འདྲ་ཟེར་བ་དེ་རེད། ཧོ་ཐུགས་རྗེ་ཆེ་ཟེར་བ་རེད། ད་དེ་ག་རེ་ཟེར་ན་ཡོད་པ་དང་རང་བཞིན་ཡོད་པའི་ཁྱད་པར་འབྱེད་མི་ཤེས་པ་དང་མེད་པ་དང་བདེན་པར་མེད་པའི་ཐ་སྙད་འབྱེད་མི་ཤེས་པའི་ད་རྩོད་པ་རེད་བ། ད་དེ་རང་ལུགས་ངས་ག་རེ་ཟེར་ན། རྟག་པའི་དངོས་ལ་མ་རིག་པ་དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་རྫུན་པའི་དངོས་གང་དེ་ཡི་དངོས་མེད་གསལ་བར་མཛོད། རྫུན་པ་འབའ་ཞིག་ཡིན་ཡིན་རེད་ཟེར་ལ། བདེན་འཛིན་རྟག་པའི་དངོས་པོ་རིག་པ་མ་ཡིན་པ། རྟག་པའི་དངོས་པོ་ལ་རིག་རྟག་པའི་དངོས་ལ་མ་རིག་པ། རྟག་པའི་དངོས་པོ་ལ་བདེན་འཛིན་གྱི་སྒྲོ་བཏགས་པའི་དགག་བྱའི་དངོས་པོ་ལ་རྟོག་པའམ་མ་རིག་པ་བདེན་པ་བདེན་པར་གྲུབ་པ་དེ་ལྟ་བུ། ད་དོན་དག་དགག་བྱ་དགག་བྱའི་དོན་སྤྱི་ལྟ་བུ་དེ། ད་ཅིག་བོད་ཀྱི་ད་དོན་སྤྱི་བློ་ལ་མ་ཤར་བ་ལ་དགག་བྱ་དེ་ཡིས་སྟོང་པ་དེ་ད་དེ་འགྲོ་གི་མ་རེད། དཔེར་ན་ཅིག་བདེན་པ་བདེན་མེད་རྟོགས་པར་བྱེད་པ་ལ་བདག་ཏུ་གྲུབ་ན་ག་རེ་གྲུབ་དགོས་ཀྱི་འདུག་ཟེར་བའི་དགག་བྱའི་དོན་སྤྱི་བློ་ཡུལ་དུ་འཆར་མི་ཐུབ་པ་ཅིག་གིས་དགག་བྱ་དེ་ཡིས་སྟོང་པ་དེ་མཐོང་ཐུབ་ཀྱི་མ་རེད་ཟེར་བའི་མདོ་དག་དེ་རང་གི་ཐད་དུ་མ་དེ་ལྟ་མ་དང་མང་པོ་ཞུ་མི་འདུག་རྟག་པའི་དངོས་ལ་མ་རིག་པ་དེ་ཡི་དངོས་མེད་འཛིན་མ་ཡིན། རྟག་པའི་དངོས་པོ་དེ་བདག་ཏུ་སྒྲོ་བཏགས་པའི་སྒྲོ་འདོགས་བདག་ཏུ་སྒྲོ་བཏགས་པའི་བདག་དེའི་དོན་སྤྱི་བློ་ཡུལ་དུ་མ་ཤར་བ་དེ་ལ་བདག་དེས་སྟོང་པའི་དངོས་མེད་ཀྱི་དངོས་མེད་དེ་འཛིན་ཐུབ་མ་རེད། གང་ལྟར་དེ་རྟག་པའི་དངོས་ལ་མ་རིག་པ་དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་རྫུན་པའི་དངོས་གང་ཡིན་ཟེར། དེ་ཡི་དངོས་མེད་གསལ་བར་མཛོད། དེའི་ཕྱིར་འོང་དེའི་ཕྱིར་ན་དགག་བྱ་རྫུན་པའི་དངོས་པོ་བདེན་གྲུབ་གང་ཡིན་པ་མི་སྲིད་པས་ཨ་ནི་དེ་ཡི་དངོས་མེད་ཀྱི་སྟོང་ཉིད་ཀྱང་ཨ་ནི་བདེན་པ་གྲུབ་མ་རེད། དགག་བྱ་བདེན་གྲུབ་ཁོ་རང་བདེན་པར་མ་གྲུབ་པ་དེ་བཞིན་དུ་དགག་བྱ་དེ་བཀག་པའི་སྟོང་ཉིད་ཁོ་ཡང་བདེན་པར་གྲུབ་ཀྱི་རེད། གྲུབ་ཀྱི་མ་རེད། གཉིས་ཀ་གྲུབ་པ་ཡིན་པ་མཚུངས་པ་རེད། དེ་ན་རྨི་ལམ་ལྟ་བུ། དེ་ན་རྨི་ལམ་འདུ་ཤེས་ལ། ཨ་ན་ཚང་མ་བདེན་པ་མེད་པ་ཡིན་ན་མ་རེད། ཚང་མ་བདེན་པ་མེད་པ་རེད། སྟོང་པ་ཡང་བདེན་པ་མེད་པ་རེད། བདེན་གྲུབ་ཡང་བདེན་པ་མེད་པ་རེད། དེ་ནང་བཞིན་གཉིས་པོ་ཡང་བདེན་པ་མེད་པ་རེད། སྤང་བྱ་ཡང་བདེན་པ་མེད་པ་རེད། དེ་འདྲ་ཡིན་ན་ཨ་ནི་སྟོང་ཉིད་བསྒོམས་ཏེ་ཨ་ནི་ཉོན་མོངས་ག་འདྲས་ལྡོག་འགྲོ་གི་རེད། ཉོན་མོངས་ཁོ་ཡང་བདེན་པ་མེད་པ་རེད་བ། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་ཡང་བདེན་པ་མེད་པ་རེད་བ། ཨ་ནི་བདེན་པ་མེད་པ་གཅིག་བསྒོམས་པས་བདེན་པ་མེད་པ་གཞན་ཞིག་ལྡོག་འགྲོ་གི་མ་རེད་བ། ཚང་མ་རྨི་ལམ་ནང་བཞིན་རེད་བ་ཟེར་སོང་། དེ་ཁྱད་པར་ཡོད་མ་རེད། ཐ་མ་རྨི་ལམ་ནང་བཞིན་བློས་བཏགས་པ་གྲུབ་པ་ཤ་སྟག་རེད་དེ། ཨ་ནི་གཉེན་པོ་སྒོམ་པར་བརྟེན་ནས་སྒྲིབ་པ་ཟད་རྒྱུ་ཡོད་རེད། དཔེར་ན། དེ་ན་རྨི་ལམ་འདུ་ཤེས་ལ། མེད་སྙམ་རྣམ་རྟོག་སྟེ། དེ་ཡུལ་རྣམ་པར་རྟོག་པ་ཡི། རྒྱུ་ཡིན་དེ་ཡང་རྫུན་པ་ཡིན། དེ་ན་རྨི་ལམ་དུ་རྨི་ལམ་རྨིས་བྱས་ཏེ་ད་བུ་བུ་བ་ཤི་བ་ཞིག་རྨིས་བྱས་ཀྱང་རེད་བ། རྨི་ལམ་དུ་བུ་ཤི་བ་ཞིག་རྨིས་པ་རེད། ད་ཤི་བུ་ཤི་བ་རྨིས་པ་ལ་བརྟེན་ནས་སྡུག་བསྔལ་ཆེན་པོ་བྱུང་བ་རེད། བུ་ནི་ཤི་ཤི་སོང་ནས་ནི་འདོན་པའི་ཆེན་པོ་བྱུང་བ་རེད། ཡང་རྨི་ལམ་རྨིས་ཏེ་རྨི་ལམ་དེ་གའི་ནང་དེ་ནས་རྨི་ལམ་དེ་གའི་ནང་དེ་ནས་གཉིད་མ་སད་པའི་ནང་དེ་ག་ལ་ཡ། ང་ལ་བུ་མེད་ཨ། ང་གྲྭ་པ་ཡིན་ཨ། ང་ལ་བུ་མེད་ཨ་བསམ་སོང་ན། དེ་གའི་སྡུག་བསྔལ་དེ་སེལ་འགྲོ་བའི་སེལ་འགྲོ་མ་རེད། དེ་གའི་ངའི་བུ་ཤི་སོང་བསམ་སྟེ་སྡུག་བསྔལ་ཆེན་པོ་ཞིག་སྐྱེ་གི་རེད། དེ་ང་ལ་རྨི་ལམ་ནང་རྨིས་ཏེ་སྐྱེ་གི་རེད་བ། ད་ཡང་ད་ལོ་རྨི་ལམ་གཉིད་མ་སད་གོང་ལ་ཡང་རྨི་ལམ་བཏང་སྟེ་ཡ། ང་ལ་བུ་ག་ན་ཡོད་ཅེས། ང་གྲྭ་པ་ཡིན། ང་ལ་བུ་མེད་བསམ་སྟེ་ཡ་ད་ང་ལ། དེ་ནས་རྨི་ལམ་བུ་ང་བུ་མེད་བསམ་པའི་རྨི་ལམ་དེ་རྨིས་སོང་ན་དེ་རྨི་ལམ་དེ་ང་ལ་བུ་ཡོད་བུ་ཤི་སོང་བསམ་པའི་སྡུག་བསྔལ་དེ་སེལ་ཐུབ་ཡོད་ས་འདུག་ག་མ་རེད། ཨོ་དེ་ཁོ་རྨི་ལམ་དུ་ད་ལྟ་རྨི་ལམ་ལ་མེད་ཡོད་ཤོག་མ་རེད། རྨི་ལམ་ལ་ཁང་པ་འདྲ་པོ་དང་ཁང་སྟེང་འདྲ་པོ་སོ་སོ་ཤག་འདྲ་པོ་དེ་བས་ཤོག་སྡུག་བསྔལ་ཆེན་པོ་དེ་བྱས། དེ་འདྲ་ཞིག་ལས་ཨ་ཁོ་ཁོ་ཆུ་ཞིག་ཡིན་པ་དེ་རྨི་ལམ་ནང་རྨི་ལམ་ལ་མེད་དེ་མ་སད་ཐུབ་སོང་ན། ཡང་བློ་བདེ་པོ་ཡོང་གི་རེད་མ་རེད། ཨ་དེ་ཁོ་རྨི་ལམ་ཙམ་གྱིས་རྨི་ལམ་དུ་ཆུད་རྨི་ལམ་དུ་མེད་སད་པ་དེ། སྡུག་བསྔལ་ཤེས་ཐུབ་ཀྱི་འདུག་ཤེས་ཐུབ་ཀྱི་འདུག་ཨོ་དེ་ཤེས་ཐུབ་ཀྱི་འདུག་དཔེ་དེ་གཅིག་པ་རེད་ཟེར། དེ་ལ་རྨི་ལམ་བུ་གཅིག་ལ། མེད་ནི་རྣམ་རྟོག་མེད་ནི། དེ་མེད་སྙམ་པའི་རྣམ་རྟོག་དེ་རྨི་ལམ་བུ་ང་བུ་མེད་སྙམ་པའི། རྣམ་རྟོག་དེ། དེའི་རྟོག་པ་དེའི་རྣམ་པར་རྟོག་པ་ཡིས། དགེ་སྡིག་དེ་ཡང་འགྲུབ་པ་ཡིན། དེ་ལ་བུ་ཡོད་བུ་ཤི་སོང་བསམ་པའི་དེ་ལ་གནོད་འགྲོ་བ་དེ་ལ་གེགས་བྱེད་པ་རེད། དེ་གཉིས་པོ་གྲུབ་པ་རེད། དེ་ལྟར་ན་རྨི་ལམ་གྱི་མེ་རྨི་ལམ་གྱི་ཆུ་སེལ་ཐུབ་ཀྱི་འདུག་བ། རྨི་ལམ་གྱི་བུ་མེད་སྙམ་པའི་བློ་དེས་རྨི་ལམ་གྱི་བུ་ཤི་བའི་སྡུག་བསྔལ་དེ་སེལ་མི་འདུག་བ། དཔེ་དེ་ནང་བཞིན་རྟོག་པའི་ཁ་བཏགས་ཙམ་ཞིག་གིས་བདག་མེད་གཉིས་པོ་གོམས་པ་ལ་བརྟེན་ནས་རྟོག་པའི་ཁ་བཏགས་ཙམ་ཞིག་ཉོན་མོངས་དེ། འོ་དེ་དེ་ལྷན་སྐྱེས་པའི་ནང་དུ་ཆོས་ཐམས་ཅད་ད་ཐ་སྙད་ཚིག་གྲུབ་ཟེར་མཁན་དེ་རྟོག་པའི་ཁ་བཏགས་ཙམ་ཞིག་བྱ་བྱེད་མ་བྱ་ཐད་ཟེར་བ་དེ་འདྲ་ཟེར་བ་དེ་ལ། དགེ་སྡིག་དེ་ཡང་འགྲུབ་པ་ཡིན། དགེ་སྡིག་དེ་ཡང་འགྲུབ་པ་ཡིན། ད་དེ་དེ་འདྲའི་བྱ་བ་ད་དགོས་པ་ཟེར་རྒྱུ་ལས་རྣམ་འགྱུར་བ་གྲངས་ཅན་གྱི་རྒྱ་གར་བ་ཟེར་མཁན་དེ། རྒྱུ་མེད་རྟག་པ་དོན་འདོད་པ་ཟེར་རེད། དེ་བས་དེ་ལྟར་རྣམ་དཔྱད་པས་འགའ་ཡང་རྒྱུ་མེད་ཡོད་མ་ཡིན། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོག་མ་དེར་མ་བཤད་པའི་རིགས་པས། རིགས་པ་ཡང་དག་གི་དེ་ནི་དེ་དབང་ཕྱུག་ལ་སོགས་པ་གཙོ་བོ་ལ་སོགས་པ་མི་མཐུན་པའི་རྒྱུ་ལས་སྐྱེས་བྱ་མ་ཡིན་ལ་སོགས་པ་རྣམ་པར་དཔྱད་པས། ཨ་ནི་དངོས་པོ་འགའ་ཡང་རྒྱུ་མེད་ནས་སྐྱེ་བ་དེ་ནི་ཡོད་མ་རེད། སྐྱེ་ལྡན་གྱི་དངོས་པོ་ག་འདྲས་སྐྱེས་ན་རང་དང་རིགས་མཐུན་པའི་རྒྱུ་ཞིག་ལས་སྐྱེ་དགོས་རེད་མ་གཏོགས་རང་དང་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་དེ་རྒྱུ་མེད་ནས་སྐྱེ་བ་དེ་ནི་དུས་འགའ་ཡང་ཡུལ་དུས་གནས་སྐབས་གང་ནས་ཡང་ཡོད་མ་རེད། ད་བདག་ལ་སྐྱེ་བ་གཞན་ལ་སྐྱེ་བ་རྒྱུ་མེད་ལ་སྐྱེ་བ་གཉིས་ཀ་ལ་སྐྱེ་བ་བཀག་པ་དེ། ད་དེ་གཉིས་ཀ་ལ་སྐྱེ་བ་བཀག་པ་དེ། ད་ལྟའི་དེ་རྒྱུ་མེད་བཀག་པ་དེ་རེད་བ། བདག་ལ་སྐྱེ་བ་བཀག་པ་གཞན་ལ་སྐྱེ་བ་བཀག་པ་རྒྱུ་མེད་སྐྱེ་བ་བཀག་པ། ད་ལྟ་རྒྱུ་མེད་བདག་གཞན་གཉིས་ཀ་ལ་སྐྱེ་བ་བཀག་པ་དེ་རེད། སོ་སོའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནི་དངོས་པོའམ་གཞན་ནི་འོང་བའང་མ་ཡིན་ལ། གནས་པའང་མ་ཡིན་འགྲོ་བ་ཡིན། འོ་དོ་ཟེར་ཏེ། རྐྱེན་སོ་སོ་བའམ་ཐམས་ཅད་ཚོགས་པར་འདུས་པ་ཡི། རྒྱུ་རྐྱེན་རྣམས་ལས་རྒྱུ་རྐྱེན་རྣམས་ལས་ཁ་སང་ལ་རྒྱ་ཤུག་གི་ཚུལ་ལྟ་བུ་དེ་དེ་འདྲའི་ཞིག་སྐྱེ་བ་རེད། འོ་དེ་འདྲའི་རང་བཞིན་སྐྱེ་བ་འགའ་རེད། བདག་གཞན་གཉིས་ཀ་ལས་རང་བཞིན་སྐྱེ་བ་དེ་ན་འགའ་ཡང་ཡོད་མ་རེད། བདག་ལས་རང་བཞིན་སྐྱེ་བ་མ་ན་གཞན་ལས་རང་བཞིན་སྐྱེ་བ་མ་ན། སོ་སོ་བའམ་ཟེར་བ་རྒྱུ་རྐྱེན་སོ་སོ་བའམ་ཐམས་ཅད་ཚོགས་པར་འདུས་པ་ཡི་རྒྱུ་རྐྱེན་རྣམས་ལ་ཁ་སང་ལ་རྒྱ་ཤུག་དཔེ་དེ་ལྟར་གྱི་རང་བཞིན་སྐྱེ་བ་ཡོད་རེད་ན། འོ་ཡོད་མ་རེད། ཡོད་མ་རེད། ཨ་ནི་རྒྱུ་རྐྱེན་མ་ཚོགས་པ་གཞན་ལས་འོང་བ་མ་ཡོད་པ་རེད་ན། རྒྱུ་རྐྱེན་མ་ཚོགས་པ་གློ་བུར་ཐོབ་བྱ་ལྟ་བུ་གཞན་ཞིག་ནས་སྐྱེ་བ་ལྟ་བུ་དེ་འདྲའི་ཡོད་ཟེར་ན་དེ་ཡང་མ་ཡིན་ལ། གནས་པ་ཡང་ནི་མ་ཡིན། བར་དུ་ཨ་ནི་བདེ་བར་གནས་པ་ལྟ་བུ་དེ་འདྲ་རེད། རང་ལས་སྐྱེ་མ་དགོས་པ་གཞན་ལས་སྐྱེ་མ་དགོས་པ་བར་དུ་བདེ་བར་གནས་པ་ལྟ་བུ་ཡོད་རེད། འོ་དེ་ཡང་ཡོད་མ་རེད་ཟེར། དེ་ཡང་ཡོད་མ་རེད། གནས་པའང་མ་ཡིན། ཨ་ནི་བདག་ལས་དེ་གཞན་ཞིག་ཏུ་འགྲོ་བ་རེད་ཟེར་ན། གཞན་ཞིག་ཏུ་ཕྱིན་སོང་བ་རེད་ཟེར་ན་དེ་ཡང་འགྲོ་བ་ཡོད་མ་རེད། དེ་ཡང་འགྲོ་བ་མ་རེད། གནས་པ་མ་ཡིན་འགྲོ་མ་ཡིན། གནས་པ་མ་ཡིན་འགྲོ་མ་ཡིན། རྨོངས་པས་བདེན་པ་གང་བྱས་ཏེ། ཡོད་མ་རེད་ཟེར། འོ་ཁོ་ཚོས་ད་དེ་ཡིན་ཅེས་ཟེར་ལ་ད་དཔེ་དེ་ཆོས་ཀྱི་བདག་འཛིན་ཀུན་བརྟགས་བཀག་པ་དེ་དེ་ཡིན་ཅེས་ཕལ་ཆེར་ཕྱི་མ་ཡིན་པ་འདྲ། ཆོས་ཀྱི་བདག་འཛིན་ཀུན་བརྟགས་བཀག་པ་དེ་དེའི་ནང་ནས་ཀྱང་ད་ཞེན་འཛིན་རྣམས་ཀྱི་ཞེན་འཛིན་རྣམས་ཀྱི་དེ་ནས་ཇི་ལྟ་བ་ཟེར་མཁན་འདྲ་བོ། དབང་ཕྱུག་པ་ཟེར་མཁན་འདྲ་བོ། གྲངས་ཅན་པ་ཟེར་མཁན་འདྲ་བོ། འོ་དེ་ཚོས་ད་དོན་དག་འདི་ད་དོན་དག་པོ་དེ་ཟེར་ན་འདི་ཡིན་ཅེས་ག་རེ་བཀག་པ་རེད་ཟེར་ན། བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ། འོ་དེ། འོ་དེ་མཐའ་བཞི་སྐྱེ་བ་བཀག་པ། ད་དོན་དག་འདི་ཡིན་ཅེས་ད་མཐའ་བཞི་སྐྱེ་བ་བཀག་པ། ད་འདི་ང་ཚོ་རྒྱས་པ་ནང་མ་བྱུང་བ་རེད། ད་དབུ་མ་དང་དེ་ཚོའི་ནང་ལ་ད་ནི་རྒྱས་ཤིང་རྒྱས་པ། ད་དབུ་མ་ང་རང་ཚོ་གཞི་ནས་ང་རང་ཚོ་རྟགས་དགོས་པ། རྟགས་དགོས་དུས་ག་ལ་དབུ་མའི་ནང་དུ་བ་ད་མཐའ་བཞི་སྐྱེ་བ་དེ་རྒྱས་ཤིང་རྒྱས་པ། ད་འཇུག་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་རེད། འཇུག་པའི་ཊིཀ་ཆེན་རེད། འོ་རང་ཚོ་ཊིཀ་ཆེན་རེད། དེ་བཞིན་དྲང་ངེས་ལེགས་བཤད་སྙིང་པོ་རེད། དེ་བཞིན་ད་དབུ་མའི་སྤྱི་དོན་མཐའ་དཔྱོད་ཁག་མང་པོ་དེ་རྒྱས་ཤིང་རྒྱས་པ། ང་ཚོ་མཐའ་བཞི་སྐྱེ་བ་ཟེར་གྱི་བཀག་ཡོད། ད་དེ་ཡིན་ཅེས་དོན་དག་མཐའ་བཞི་སྐྱེ་བ་བཀག་ཡོད་རེད། མཐའ་བཞི་སྐྱེ་བ་བཀག་ཡོད། མཐའ་བཞི་སྐྱེ་བ་བཀག་རྒྱུ་བྱས་ན་ད་དེ་བདག་ལས་སྐྱེ་བ་འདོད་མཁན་གྲངས་ཅན་དང་འོ་དེ་འདྲས་དང་ད་འདི་མུ་སྟེགས་པ་ཁོང་ཚོ་ཡོང་ཤག་རེད། ཇི་ལྟ་བ་ཟེར་མཁན་རེད། དབང་ཕྱུག་པ་ཟེར་མཁན་རེད། གྲངས་ཅན་པ་ཟེར་མཁན་རེད། དེ་ནས་ཡང་འོ་ལོ་ཚོད་ཡོང་ཤག་རེད། འོ་དེ་ཚོའི་འདུལ་བ་ཁོང་ཚོ་རོབ་ཏུ་བཅས་ཀྱི་འདི་བཅས་ཀྱི་བཀག་པ་རེད། ད་ང་ཚོས་ད་རང་ལུགས་ཀྱི་དེ་ནི་ད་དེ་ཚོ་བཀག་པའི་རིགས་པ་གཙོ་བོ་གསུང་གི་ཡོད་པ་རེད། ད་དེ་ལ་རྟེན་འབྲེལ་རིགས་པ་ཟེར་གྱི་རེད། དམིགས་པ་དེ་ རིག་པ་རྨོངས་པས། མ་རིག་པ་རྨོངས་པའི་དབང་གིས་རྨོངས་པས་བདེན་པར་བྱས་ཤིང་སྒྲོ་བཏགས་པའི་དངོས་པོ་གང་ཡིན་པ་དེ་དག་ཟེར། རྨོངས་པས་བདེན་པར་གང་བྱས་དེ་དག་ཟེར། རྒྱུ་ལ་སྒྱུ་མ་ལས་ནི་ཆོས་ཅི་ཡོད། སྒྱུ་མ་མཁན་གྱི་སྤྲུལ་པའི་རྟ་གླང་ནང་བཞིན་རྟ་གླང་སོགས་ལས་ནི་ཁྱད་པར་ཅུང་ཟད་ཀྱང་ཁྱད་ཅི་ཡོད་དེ་ཁྱད་པར་ཅུང་ཟད་ཀྱང་མེད་པ་རེད། སྣང་ལ་རང་བཞིན་མེད་པ་ཤ་སྟག་རེད། རྣམ་རྟོག་ལྟར་བདེན་པར་སྣང་རང་ངོས་སོ་སོ་ནས་གྲུབ་པར་སྣང་ཡོད་པ་ལ་བརྟགས་ཤིང་དཔྱད་པ་བྱས་ན་ཅི་ཡང་མེད་དེ། སྒྱུ་མ་མཁན་གྱི་རྟ་གླང་ལ་སྤྲུལ་པ་ནང་བཞིན། མ་བརྟགས་མ་དཔྱད་ཟེར་ན་ལྟད་མོ་བ་སྣང་ན་ཨ་ནི་རྟ་གླང་ལ་སོགས་པ་སྣང་ཡང་བརྟགས་ཤིང་དཔྱད་པའི་ཚེ་ན་ཨ་ནི་རྟ་གླང་ཟེར་ནས་མེད་པ། འོ་དེ་ནང་བཞིན་བྱས་ཏེ་སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པའི་རྟ་གླང་དང་ཁྱད་པར་ཅི་ཡོད་ཅི་ཞིག་ཡོད་དེ་མེད་མེད། སྒྱུ་མས་སྤྲུལ་པ་གང་ཡིན་དང་རྒྱུ་རྣམས་ལས་ནི་གང་སྤྲུལ་པ་གཅིག་པ་རེད། སྔགས་དང་རྫས་དང་ཨ་ནི་དེ་འདྲས་རེད། དེ་ནི་ཁོ་ལྟད་མོ་བས་སྤྲུལ་བྱས་ཏེ། དེ་ནི་རྟ་གླང་སོགས་པ་མང་པོ་ཞིག་སྤྲུལ་པ་རེད། དེ་ལའང་ཨ་ནི་ས་ཆུ་མེ་ནས་ས་ཆུ་ལུད་དྲོད་གཤེར་ལ་སོགས་པ་རྒྱུ་རྐྱེན་རྣམས་ཀྱིས་སྤྲུལ་པ་དེ་ནི་གཅིག་པ་སྤུས་ཀ་གཅིག་པ། གཉིས་ཀ་གཅིག་པ་རེད། གཉིས་ཀ་གྲུབ་པ་རེད་ཟེར་ཏེ། ས་ཆུ་མེ་ནས་ས་ཆུ་ལུད་དྲོད་གཤེར་དེས་སྤྲུལ་པའི་རྒྱུ་ཉིང་ཁུ་དེ་དང་སྒྱུ་མས་སྤྲུལ་པའི་རྟ་གླང་དེ་ནི་གཉིས་ཀ་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་སྤྲུལ་བཞག་པ་ཡིན་པ། རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་གྲུབ་པ་ཡིན་པ། གཅིག་མཚུངས་རེད། རང་བཞིན་མེད་པ་གཅིག་མཚུངས་རེད། རྫུན་པ་ཡིན་པ་གཅིག་མཚུངས་རེད། སྣང་ལ་རང་བཞིན་མེད་པ། དེར་སྣང་ཡང་དེར་སྟོང་བ་གཅིག་མཚུངས་རེད། མྱུ་གུ་ཡིན་ན་ཚོགས་དྲུག་ཏུ་གྲོལ་བ་ལྟ་བུ་སྣང་གི་རེད་དེ་ཁོ་ཚོགས་དྲུག་ཏུ་གྲོལ་བ་མ་རེད། རྒྱུ་རྐྱེན་སྣ་ཚོགས་ཀྱི་དབང་མེད་ཀྱི་ཁོ་དེ་ལྟ་བུ་ཅིག་སྐྱེས་པ་རེད། རྟ་གླང་ཟེར་མཁན་སྒྱུ་མའི་རྟ་གླང་ཟེར་མཁན་དེ་མ་བརྟགས་མ་དཔྱད་ཟེར་ན་རྟ་གླང་མཚན་ཉིད་པ་སྣང་བ་དེ་དོན་ངོ་མ་ཁོ། ད་ནི་སྔགས་དང་རྫས་དང་། འོ་དེ་འདྲ་ལ་བརྟེན་ནས་ཨ་ནི་ཁོ་སྤྲུལ་བཞག་པ་རེད། ཁོ་ནི་གཅིག་པ་རེད། སྒྱུ་མས་སྤྲུལ་པ་གང་ཡིན་དང་རྒྱུ་རྣམས་ཀྱིས་ནི་གང་སྤྲུལ་པའོ། དེ་ནས་གང་ལས་འོང་གྱུར་ཏེ། དེ་གཉིས་ཀ་ཨ་ནི་ཁོ་གཞན་ཞིག་ནས་ཡོང་བ་མ་རེད། འོ་གང་གཅིག་པ་རེད་ཟེར། དེ་དག་གང་ནས་འོང་གྱུར་ཅིང་གང་ལས་ཐོབ་པ་བརྟག་པ་དེ། གང་ནས་གཞན་ཞིག་ནས་རྒྱུ་རྐྱེན་ནས་སྤྲུལ་བ་མ་ཡིན་པར་གཞན་ཞིག་ནས་གློ་བུར་དུ་མྱུ་གུ་དེ་ཁོ་འཕེལ་བའི་དུས་ནས་ས་ཆུ་ལུད་དྲོད་གཤེར་སོགས་པ་དེ་འདྲས་སྤྲུལ་བཞག་པ་དེ་རེད་མ་གཏོགས་གློ་བུར་དུ་གཞན་ཞིག་ནས་ཚུར་ཡོང་བ་མ་རེད། ཕར་མྱུ་གུ་ལ་སོགས་པ་འགག་འགྲོ་དུས་ད་ལ་གློ་བུར་དུ་གཞན་ཞིག་ལ་ཕར་ཡུལ་གཞན་ཞིག་ལ་ཕར་ཕྱིན་པ་རེད་མ་རེད། ཁོ་རྒྱུ་རྐྱེན་ཟད་པ་ཙམ་གྱིས་འཇིག་པ་རེད། ཁོ་རྒྱུ་རྐྱེན་ཟད་པ་ཙམ་གྱིས་འཇིག་པ་རེད། རྒྱུ་རྐྱེན་དེ་ནི་ཐོབ་འོང་དུས་ཁོ་རང་དབང་མེད་པར་སྨིན་ཡོང་བ་རེད། སྐྱེ་ཡོང་བ་རེད། དེ་སྒྱུ་མ་རྟ་གླང་གཅིག་པ་གཅིག་མཚུངས་རེད། སྒྱུ་མའི་རྟ་གླང་དེ་ལ་ཨ་ནི་ང་རང་གི་ད་ལྟའི་རི་ར་བ་ཁང་ཁྱིམ་ལ་སོགས་པ་སྣོད་བཅུད་འཇིག་རྟེན་དེ་དག་ཐམས་ཅད་སྒྱུ་མ་དང་གཉིས་སུ་མ་བྱས་པ་ཞིག་རེད། སྒྱུ་མ་དང་གཉིས་སུ་མ་བྱས་པ་ཞིག་རེད། རིགས་པ་དེ་ལ་བརྟེན་ནས་ད་འདི་སྐབས་སུ་བཤད་པའི་རིགས་པ་ག་རེ་ན། ད་མྱུ་གུ་ཆོས་ཅན་ཟེར་ན་ད་གཞན་སྣང་མྱུ་གུ་ཆོས་ཅན་བདེན་པར་མེད་དེ། འོ་ད་རྟེན་འབྲེལ་ཡིན་པས་ཟེར་ན་ད་དཔེ་གྲུབ་པ་ད་དེ། འདི་རིགས་པ་དེ་ལ་བརྟེན་ནས་རྟེན་འབྲེལ་རིགས་པ་དེ་ནས་གྲུབ་པ་རེད། མྱུ་གུ་གཞན་སྣང་མྱུ་གུ་ཆོས་ཅན་ཟེར་ན་ད་ད་ཅི། བདག་པོ་གཉིས་ཆོས་ཅན་ཟེར་ན་ད་གང་ཟེར་ན་གཅིག་པ་རེད། གང་དག་ཆོས་ཅན་ཟེར་ན་ད་ད་གཅིག་པ་རེད། བདེན་པར་མེད་དེ་རྟེན་འབྲེལ་ཡིན་པས། རྟེན་འབྲེལ་རྟགས་ཀྱིས། གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། རྐྱེན་ལས་སྐྱེ་བ་རང་བཞིན་ཡོད་མ་ཡིན་ནོ། དེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་ཡིན་པ་བཀག་པ་རེད། དེ་ནི་གང་ནས་འོང་གྱུར་ཅིང་གང་དུ་འགྲོ་བ་བརྟག་པར་གྱིས་དང་། འགྲོ་བ་རང་བཞིན་ཡོད་མ་རེད། འགྲོ་བ་རང་བཞིན་དངོས་སུ་མེད་པ་རེད། དེ་རེད། དམ་བཅའི་རྟེན་འབྱུང་རིགས་པ་དེས་ནི་ལྟ་ངན་དོར་བ་དེ་དག་གཅོད་ཅིང་། དམ་བཅའི་རྟེན་འབྱུང་རིགས་པ་དེས་ནི་ལྟ་ངན་དོར་བ་དེ་དག་གཅོད་པ་སྟེ། མདོ་ལས་ཀྱང་གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། དེ་ལ་བརྟེན་ནས་རང་བཞིན་ཡོད་མ། རྐྱེན་རྣམས་རག་ལས་གང་ཞིག་སྟོང་པར་བྱེད། གང་ཞིག་སྟོང་ཉིད་ཅེས་ནི་བག་ཡོད་ཀྱིས། འོ་དེ་རེད། ད་ཆོས་རྣམས་ཐམས་ཅད་སྟོང་པ་ཉིད་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བ་ལ་ཐུན་མོང་དང་། རྨད་བྱུང་བ་ལ་ཐུན་མིན་འགྱུར་ཟེར་དུ། འོ་དེ་ད་དེ། གང་ཞིག་གང་ཡིན་མེད་པ་གང་། ཐོག་མའི་དུས་ནས་མེད་ན་མེད་པ་ན། གང་ཞིག་འབྲས་བུ་གང་ཞིག་འབྲས་བུ་གང་ཞིག་མ་རིག་པ་དང་ལྟ་བ་ལ་སོགས་པའི་རྒྱུ་མེད་པ་ལས་འབྲས་བུ་འབྱུང་བ་ཟེར་གྱི་དེ་ད་འཇིག་རྟེན་འདི་ན་ཁོང་ཚོ་རྩ་བ་ནས་མེད་པ་རེད། འབྲས་བུ་གང་ཞིག་ཟེར། གང་ཞིག་གང་ཞིག་མེད་པ་རེད། རྒྱུ་གང་དང་འབྲས་བུ་གང་དང་གང་ཞིག་རྒྱུ་དེ་མེད་པ་རེད། རྒྱུ་དེ་ད་མངོན་དུ་གྱུར་པ་རེད། ཁོ་རྒྱུ་དེ་ད་ནི་དངོས་གཞི་ཡོངས་རྫོགས་པ་ཚང་བ་ལས་འབྲས་བུ་དེ་འབྱུང་བ་རེད། གང་ཞིག་གང་ཞིག་མེད་པ་རེད་ཟེར། མེད་པ་རེད། སྐྱེ་བ་རེད། མཐོང་བར་གྱུར་པ་རེད། འབྲས་བུ་དེ་མཐོང་བར་གྱུར་པ་རེད། དེ་ནས་དེ་མེད་ན་མེད་ཟེར་ད། རྒྱུ་དེ་སྔོན་དུ་མ་སོང་བའམ་རྒྱུ་དེ་སྔོན་དུ་མ་སོང་བའམ་རྒྱུ་དེ་ཐོབ་པར་མ་གྱུར་པ་ལ་འབྲས་བུ་དེ་འབྱུང་བ་ཟེར་ནས་དེ་ད་ལྟ་བ་ནས་འབྱུང་བ་རེད་ཟེར་རོ། མཐོང་གྲོལ་དུས་ནས་དུས་ནས་ན་མེད་ཟེར། གཙོ་བོ་གཟུང་ མཚུངས་པ་དེ་ལ་བདག་ཉིད་ཇི་ལྟར་ཡོད་ཟེར་རོ། རྫས་དེ་དེ་ལ་རྒྱུ་རྐྱེན་གྱིས་གསར་དུ་བཅུག་ལ་གསར་དུ་བཅུག་ལ་གསར་དུ་བཅུག་གོ། བཅོས་བྱས་ཏེ་འགྱུར་བ་དེ་གཟུགས་བརྙན་དང་མཚུངས་པ་རེད། མེ་ལོང་ནང་གི་བྱད་བཞིན་བྱེད་མེ་ལོང་རེད། བྱད་བཞིན་རེད། ཁོ་གཉིས་མཉམ་དུ་འཕྲད་དུས་གློ་བུར་དུ་ཨ་ནི་ཁོ་གཟུགས་བརྙན་ཟེར་གྱི་ཡོང་གི་མ་གཏོགས་ཁོ་གཉིས་མཉམ་དུ་མ་འགྲོགས་པ་ལ་ཨ་ནི་གཟུགས་བརྙན་ཟེར་གྱི་ཡོང་ས་ཡོད་མ་རེད། དཔེ་དེ་ནང་གི་རྒྱུ་རྐྱེན། འོ། ཅིག་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་དང་དེ་ཚོ་གང་ག་ཚོགས་སོང་ན་ཨ་ནི་འབྲས་བུ་དེ་གློ་བུར་དུ་ཡོང་གི་རེད་མ་རེད། འོ་དེ་རེད། འོ་སོང་བ་དེ་མིན་ན་ནང་གི་མ་གཟུགས་བརྙན་མཚུངས་པ་རེད། དེ་ལ་བདག་ཉིད་ཇི་ལྟར་ཡོད་པ་ཡིན་ཏེ། དེ་ལས་དེ་ལ་བདག་བདེན་པར་བདེན་པར་གྲུབ་པ་ཉིད་དུ་ཇི་ལྟར་ཡོད་པ་ཉིད་དུ་ཡོད་པ་མ་རེད། ཁོ་བདེན་པར་གྲུབ་ནས་སྐྱེ་བ་མ་རེད། རྒྱུ་རྐྱེན་ཚོགས་པ་དེ་ནས་སྐྱེ་བ་རེད། མདོར་ན་སྐྱེ་མཆེད་གཉིས་པོ་ག་རེ་ཡིན་ན་ཚང་མ་རྒྱུ་རྐྱེན་དེ་ནས་སྐྱེ་བ་རེད། རྒྱུ་རྐྱེན་ཚོགས་ན་འབྱུང་བ་རེད། རྒྱུ་རྐྱེན་མ་ཚོགས་ན་མ་འབྱུང་བ་རེད། རྒྱུ་མེད་པ་ལས་འབྲས་སྐྱེ་བ་གང་ཡང་ཡོད་མ་རེད། ངོ་བོ་ཡོད་པར་འགྱུར་བ་ལ་རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། ངོ་བོ་རང་བཞིན་འགྱུར་བ་ཡིན་ན། ངོ་བོ་ཐམས་ཅད་རང་བཞིན་འགྱུར་བ་ཡིན་ན་བདེན་པར་འགྱུར་བ་ཡིན་ན། དང་པོ་ཉིད་ནས་ཁོ་བདེན་པའམ་རང་བཞིན་འགྱུར་བ་ཡིན་ན་རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། ཁོ་རང་བཞིན་འགྱུར་བ་དང་པོ་ཉིད་ནས་ཡོད་ཡོད། ཁོ་རང་བཞིན་འགྱུར་བ་རེད། ལྟོས་མེད་བཅོས་མིན་ཉིད་དུ་ཡོད་པ་རེད། ཡོད་བཞིན་དུ་ཨ་ནི་ཁོ་རྒྱུ་ལ་བརྟེན་དགོས་ཡ་ཁོ་རྒྱུ་མཚན་ཡོད་མ་རེད། ཁོ་རང་བཞིན་འགྱུར་བ་རེད། རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། གལ་སྲིད་རང་བཞིན་ཡོད་ཡིན་ན། ངོ་བོ་ཐམས་ཅད་རང་བཞིན་ཡོད་ཡིན་ན་ཁོ་དང་པོ་ཉིད་ནས་རང་བཞིན་ཡོད་པ་རེད། ལྟོས་མེད་བཅོས་མིན་ཉིད་དུ་ངོ་བོ་ཉིད་དུ་གྲུབ་པ་རེད། དེ་ཡིན་ན་རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། ཁོ་རྒྱུ་ཡིན་ན་ལྟོས་པ་དགོས་པ་རེད། ངོ་བོ་ཡོད་པར་འགྱུར་བ་ལ་རྒྱུ་ཡི་འགྱུར་བ་ཅི་ཞིག་ངོ་བོ་ཡོད་པར་རང་བཞིན་ཡོད་པར་འགྱུར་བ་ལ་བདེན་པ་ཡོད་པར་འགྱུར་བ་ལ་རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་འགྱུར་བ་ཅི་ཞིག་ཁོ་གཏན་ནས་མེད་པ་ཡིན་ན་ངོ་བོ་དེ། གཏན་ནས་མེད་པ་ཡིན་ན་ཡང་རྒྱུ་ཡི་འགྱུར་བ་ཅི་ཞིག་དཔེར་ན་རི་བོང་རྭ་ནང་བཞིན་རེད། རེད་བ། རི་བོང་རྭ་ནང་བཞིན་རེད། ཨ་ནི་ཁོ་དེ་ལ་ཁོ་གཏན་ནས་མེད་ཟེར་བ་ཅིག་ལ་ཨ་ནི་ཡང་ཁོ་རྒྱུ་ཡི་འགྱུར་བ་ཅི་ཞིག་གཏན་ནས་མེད་པ་ཅིག་ལ་སྐྱེ་རྒྱུ་ཡོད་མ་རེད་བ། གཏན་ནས་མེད་པ་ཅིག་ལ་སྐྱེ་རྒྱུ་ཡོད་མ་རེད། འོ་དེ་ཚོ་རེད། རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། རྒྱུ་ཡི་འགྱུར་བ་ཅི་ཞིག་ཡོད། བྱིས་པ་ཐ་དད་རྒྱུ་ཡིས་ནི་དངོས་པོ་མེད་པར་གྲུབ་འགྱུར་རྒྱུ་མེད། དངོས་མེད་ཞིག་དངོས་པོ་ཡིན་པ་ཚུར་བཟོ་ཡ་ཨ་ར། དངོས་པོ་མ་ཡིན་པ་ཞིག་དངོས་མེད་ཞིག་དངོས་པོ་ཡིན་པ་ཚུར་འབད་རྩོལ་བྱིས་པ་བརྒྱ་ཕྲག་མང་པོ་བྱས། ཐབས་ཤེས་བྱིས་པ་བརྒྱ་ཕྲག་མང་པོ་བཏང་སྟེ་དངོས་པོ་མེད་པ་དེ་དངོས་པོ་གྲུབ་ཏུ་བྱེད་རྒྱུ་ཡོད་རེད། འོ་ཡོད་མ་རེད་ད་ཟེར་ན། བྱིས་པ་ཐ་དད་རྒྱུ་ཡིས་ཀྱང་། བྱིས་པ་བརྒྱ་ཕྲག་བྱིས་པ་ཐ་དད། བྱིས་པ་བརྒྱ་ཕྲག་རྒྱུ་ཡིས་ཀྱང་། ཐབས་རྣམ་པ་བརྒྱ་ཕྲག་ཁོ་ཐབས་རྣམ་པ་བརྒྱ་ཕྲག་གིས་བཅོས་པར་བྱས་པའི་རྒྱུ་ཡིས་ཀྱང་དངོས་པོ་མེད་པར་གྱུར་ནས། དངོས་པོ་མེད་པ་དེ་གཏན་ནས་མེད་པ་ཞིག་གཏན་ནས་དངོས་པོ་མ་ཡིན་པ་ཞིག་དངོས་པོ་མེད་པ་དེ་དངོས་པོ་དུ་འགྱུར་དུ་ཡོད་པས་ཡོད་མ་རེད། གནས་སྐབས་སུ་དངོས་པོ་མེད་པར་དངོས་པོ་གྱུར་དུ་ཡོད་རེད། དངོས་པོ་ཡིན་ན་ཡུལ་དུས་ཐམས་ཅད་དངོས་པོ་ཡིན་པ་མ་རེད། མ་རེད། ཡིན་ན་དངོས་པོ་མེད་པ་དེ་དངོས་པོ་ཡིན་པ་ཚུར་འགྱུར་དུ་མེད་པས། མེད་དེ་མེད་པ། དངོས་པོ་མེད་པར་འགྱུར་དུ་མེད། གནས་སྐབས་དེ་མྱུར་ཇི་ལྟར་ཡང་དངོས་མིན་གཞན་ཡང་གང་ཞིག་ཡིན་ཟེར། དངོས་མེད་ཀྱི་གནས་སྐབས་དེ་མ་བཏང་བར་དེ་ནི་མ་བཏང་བའམ་གཏན་ནས་དེ་ནི་བཏང་ནས་དངོས་པོ་གྲུབ་པ་རེད། གལ་ཏེ་གྲུབ་པ་རེད་པ་ཡིན་ན། དངོས་མེད་ཀྱི་དངོས་པོ་གྲུབ་པ་ཡིན་ན། དངོས་མེད་ཀྱི་གནས་སྐབས་དེ་བཏང་ནས་དངོས་པོ་གྲུབ་པ་རེད། དངོས་མེད་ཀྱི་དངོས་པོ་དངོས་མེད་ཀྱི་གནས་སྐབས་དེ་མ་བཏང་ནས་དངོས་པོ་གྲུབ་པ་རེད་ཟེར་ཏེ། ད་གལ་སྲིད་དངོས་མེད་ཀྱི་དངོས་པོ་གྲུབ་ཏུ་ཡོད་པ་ཡིན་ན་ཟེར། ཇི་ལྟར་འདས། འདོད་པ་དེ་དག་བྱིས་པ་ཐམས་ཅད། དེ་འདྲའི་འབད་རྩོལ་བྱས་པ་ཡིན་ན་དངོས་མེད་དངོས་པོ་གྲུབ་པ་ཡོད་མ་རེད། གལ་སྲིད་གྲུབ་ཏུ་ཡོད་པ་ཡིན་ན། དངོས་མེད་དངོས་པོ་གྲུབ་པ་ཡིན་ན་དངོས་མེད་ཀྱི་དངོས་པོ་དེ་མ་བཏང་ནས་དངོས་པོ་གྲུབ་པ་རེད། དངོས་མེད་བཏང་ནས་དངོས་པོ་གྲུབ་པ་རེད། གནས་སྐབས་དེ་མྱུར་ཇི་ལྟར་ཡིན། གནས་སྐབས་མ་བཏང་ནས་དངོས་པོ་གྲུབ་པ་རེད། གནས་སྐབས་བཏང་ནས་དངོས་པོ་གྲུབ་པ་ཇི་ལྟར་ཡིན་ཞེས་གསུངས་པ་རེད། ད་བཏང་ན་དངོས་འགྱུར་གཞན་ཡང་གང་ཞིག་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མ་བཏང་ནས་དངོས་པོ་གྲུབ། ཨ་ནི། གནས་སྐབས་བཏང་ནས་དངོས་པོ་གྲུབ་པ་ཟེར་ན། དངོས་པོ་གྲུབ་འགྱུར་གྱི་ཆོས་དངོས་པོ་གྲུབ་པ་དེ་གཉིས་པ་དེ་བས་ཡོད་རེད་ཟེར་བ་དེ་འདྲ་ཡིན་པ་ད་དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་དེ་དངོས་པོ་དངོས་མེད་སྲིད་མེད་ན་ཟེར། དངོས་པོ་མེད་པའི་གནས་སྐབས་ཀྱི་ཚེ་ན་དངོས་པོ་ཡོད་པ་སྲིད་པ་མེད་ན་ཟེར། ཨ་ནི་དངོས་པོ་ཡོད་པ་མང་ཞིག་འགྱུར། དེའི་ཚེ་དངོས་པོ་ཡོད་པ་མང་ཞིག་འགྱུར་ཏེ། ཨ་ནི་དངོས་མེད་ཀྱི་དུས་ན་དངོས་པོ་མ་སྐྱེས་པའི་ཕྱིར་དང་། དངོས་མེད་དེ་ནི་མ་འདས་པའི་ཕྱིར་རོ། དངོས་མེད་དུས་ན་དངོས་པོ་ཁོ་དངོས་པོ་མ་སྐྱེས་པ་ཡིན་ན་ཁོ་དངོས་མེད་ཡིན་ན་རེད་བ། དངོས་མེད་ཡིན་ནི་མ་འདས་པའི་ཕྱིར། དངོས་པོ་སྐྱེས་པ་མ་གཏོགས་པ་དངོས་མེད་བར་ནི་བྲལ་མེད་འགྱུར། དངོས་མེད་དག་ལས་མ་འདས་པ། དངོས་པོ་ཡོད་པའི་སྐབས་མི་སྲིད་ཟེར་ཏེ། དངོས་པོ་ཡོད་པའི་གནས་སྐབས། དངོས་པོ་ཡོད་པའི་གནས་སྐབས་ལ་སྐྱེ་བ་མ་འདས་པ་ནི། དངོས་མེད་ཀྱི་གནས་སྐབས་དེ་ནི་ཨ་ནི་བྲལ་བ་མ་བྲལ་མི་འགྱུར་བ། དངོས་མེད་ཀྱི་གནས་སྐབས་དེ་ལྟར་མ་བྲལ་ན་དངོས་པོ་ཡོད་པའི་སྐབས་ཡང་མི་སྲིད་པར་གྱུར་པ་རེད། ད་དེ་བར་དུ་གཡུག་བྱ། དངོས་པོའང་མེད་པར་འགྱུར་མིན་ཏེ། རང་གཞན་གཉིས་སུ་ཁྱབ་པར་འདོད་པ་སྟེ། དངོས་པོ་དང་དངོས་མེད་གཉིས་ཀ་ཨ་ནི་རང་བཞིན་གྱིས། དངོས་མེད་དེ་གྱུར་ནས་དངོས་པོ་གྱུར་པ་དང་དངོས་པོ་གྱུར་ནས་དངོས་མེད་གྱུར་པ་དེ་ནི་རང་གཞན་གཉིས་སུ་ཐལ་བར་འགྱུར་བའི་ཉེས་པ་འདི་ཡོད་རེད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་ཞེས། དེ་ལྟར་ན་འགག་པ་གྱུར་པ་དེ་རང་བཞིན་ཡོད་མ་རེད། སྐྱེ་བ་གྱུར་པ་དེ་རང་བཞིན་ཡོད་མ་རེད། མེད་པ་དེས་ན་དངོས་པོའང་ཡོད་མིན་དེ་ཉིད་དེ། དངོས་པོ་གྱུར་པ་དེ་ཡང་། དེ་ལྟར་ན་སྐྱེ་འགག་ཅན་གྱི་དངོས་པོ་ཡང་འགའ་ཡང་རང་བཞིན་ཡོད་མ་རེད། བློས་བཏགས་པ་ཙམ་ཞིག་རེད། བློས་བསླངས་པ་ཙམ་ཞིག་རེད། འགའ་ཡང་རང་བཞིན་ཡོད་མ་རེད། འགྲོ་བ་འདི་དག་ཐམས་ཅད་རྟག་ཏུ་མ་སྐྱེས་གང་འགག་ཡིན། རྒྱུ་མཚན་དེའི་ཕྱིར་ན་འགྲོ་བ་ཐམས་ཅད་སུ་འདྲ་ཞིག་ཡིན་ནའང་དུས་རྟག་ཏུ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་མ་སྐྱེས་པ་རེད། རང་བཞིན་གྱིས་མ་འགགས་པ་རེད། རྒྱུ་ལ་བརྟེན་ཏེ་སྐྱེ་བ་རེད། རྒྱུ་ལ་བརྟེན་ཏེ་འགག་པ་རེད། ཚང་མ་ལ་རྒྱུ་རྐྱེན་ཁོ་རྒྱུ་རྐྱེན་ལས་ལ་བརྟེན་ནས། ཁམས་གསུམ་ཐམས་ཅད་སེམས་ཙམ་མོ། ལས་ལ་རྒྱུ་རྐྱེན་སྣ་ཚོགས་ཀྱིས་གསུངས་པ། ཚང་མ་ལས་ཡང་རྒྱུ་རྐྱེན་ཡང་། དེ་འདྲ་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཞིག་རེད་མ་གཏོགས་ཅིག་ལ། ཚུར་སྐྱེ་བ་དེ་ལས་སམ་རྒྱུའམ་རྟེན་འབྲེལ་བརྟེན་ནས་བྱུང་བ་རེད། ཕར་འགག་པ་དེ་ལས་སམ་རྒྱུའམ་རྟེན་འབྲེལ་བརྟེན་ནས་འགག་པ་རེད། དེ་མ་གཏོགས་པའི་ངོ་བོ་ཉིད་ཀྱིས་སྐྱེ་བའམ་རང་བཞིན་སྐྱེ་བའམ་རྒྱུ་མེད་ནས་སྐྱེ་བའམ་གློ་བུར་དུ་གཞན་ཞིག་ཏུ་འགྲོ་བའམ། དེ་འདྲ་ཡང་མ་རེད། ད་རྟག་ཏུ་མ་སྐྱེས་མ་འགགས་ཡིན། འགྲོ་བ་རྨི་ལམ་ལྟ་བུ་སྟེ། མདོར་བསྡུས་ཏེ་བརྗོད་ན་འགྲོ་བ་ཐམས་ཅད་རྣམས་ཀྱི་རྨི་ལམ་ནང་བཞིན་རེད། ལམ་རྨི་ལམ་གྱི་དོན་དུ། རྨི་ལམ་གྱི་དོན་དུ་ཨ་ནི་ཅེ་ད་བྱ་བྱེད་སྣ་ཚོགས་རྨི་རྒྱུ་རེད་པ། འབྲོང་བ་ཁྱིམ་འགྲོ་དུ་བདེ་སྡུག་ལ་སོགས་པའི་རྣམ་འགྱུར་མང་པོ་ཞིག་སྣང་གི་རེད། འོ་ད་དེ་ལ་ལྟོས་པ་དེ་ཅང་རེད། བློས་བསླངས་པ་ཙམ་ཞིག་རེད། བློས་བཏགས་པ་ཙམ་ཞིག་རེད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། སེམས་ཀྱི་ཁ་འདོན་འབབ་པ་ཡིད་འོང་། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པས། རྟོག་པའི་དབང་གིས་འཇིག་རྟེན་རྣམས་བཏགས་ཏེ། རྟོག་པ་ཡོད་ན་ཡོད་པ། རྟོག་པ་མེད་ན་མེད་པ། ཐག་པ་ལ་སྦྲུལ་དུ་སྒྲོ་བཏགས་པ་ལྟར་གོར་མ་ཆག་པ་ཟེར་གྱི་རེད། དེ་འདྲ་རེད། དེ་ན་འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་བཞིན། བརྟགས་ཤིང་དཔྱད་པ་ན་ཆུ་ཤིང་ནང་བཞིན་རེད། ང་རང་ཚོ་བཙོན་པ་རེད། འགྲོ་བ་བཙོན་པ་པ་རེད། ཆུ་ཤིང་ཡོད་དེ་ནང་ལོགས་ལ་སྙིང་པོ་ལ་འགྲོ་བའི་སྐད་ཆ་ཅིག་ཤེས་ན་པ་པ་གང་འདྲ་ཞིག་ཟེར་ན་བཙོན་པ་པ་རེད། ཡོད་མ་རེད། དེ་ནང་བཞིན་ང་རང་ཚོ་ད་འགྲོ་བ་ཅིག་ས་ན་རོ་འགྲོ་བ་ཅིག་རྒྱ་ནག་ཏུ་འགྲོ་བ་ཆུ་ཁྱེར་ལྟ་བུ་དེ་འདྲ་ལ་དཔེ་བཙོན་སྲུང་བའི་ཅིག་ཤིང་བག་པོ་ཆུ་རེད། པ་ཏི་ཟེར་འདི་གའི་ཉུང་གི་རེད། འོ་དེ་ཚོ་ཆུ་ཤིང་ཟེར། ཆུ་ཤིང་ཟེར། ད་དེ་པ་པ་ཆུ་ཤིང་པ་ཏི་པ་པ་གང་འདྲ་ཞིག་ཟེར་ནང་ལོགས་ལ་སྙིང་པོ་ལ་འགྲོ་གང་ཡང་མ་རེད། ཚང་མ་པ་པ། ཚང་མ་པ་པ་རེད། པ་པ་གང་འདྲ་ཞིག་ཟེར་ན་སྙིང་པོ་ནང་ལོགས་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ཏེ། རྣམ་པར་དཔྱད་ན་ཆུ་ཤིང་ལ་བྱེད་པ་རེད། ཆུ་ཐམས་ཅད། དེ་ཁོ་ན་ཉིད་ལ་འཁྲུལ་བའི་རིགས་པས་ཆོས་ཐམས་ཅད་བཏགས་དོན་བཙལ་ན། རྙེད་རྒྱུ་མེད་པ། སྐྱེས་བུ་ས་ནི་ཆུ་ནི་མེ་མིན་རླུང་ནི་ནམ་མཁའ་ནི། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་སྐྱེས་པའི་སྐྱེས་བུ་པ། སྐྱེས་བུ་ཁམས་དྲུག་འདུས་པའི་ཡང་དག་མ་ཡིན་ཀུན་རྫོབ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཏེ་ཡང་དག་ཉིད་མ་ཡིན། འོ་གསུངས་པ་ནང་བཞིན་རང་བཞིན་གྱི་སྙིང་པོ་ཅུང་ཟད་ཀྱང་མེད་པ་དེ་འདྲ་ཞིག་རེད། མྱ་ངན་འདས་དང་མ་འདས་པ། དེ་ཉིད་དེ་ནི་ཁྱད་པར་མེད། དེ་ལྟར་ཡིན་ན་མྱ་ངན་ལས་འདས་པ་དང་འཁོར་འདས་ཟེར་མཁན་དེ་གཅིག་པ་རེད། འཁོར་བ་དང་མྱང་འདས་ཟེར་མཁན་དེ་ཁོ་རང་བཞིན་གྱི་ངོས་ནས་ཁྱད་པར་ཡོད་མ་རེད། རང་བཞིན་གྱི་ངོས་ནས་འཁོར་བ་དང་མྱང་འདས་དང་འཆིང་བ་དང་གྲོལ་བ་ཟེར་མཁན་དང་གཅིག་རང་བཞིན་ཡོད་པ་དང་གཅིག་རང་བཞིན་མེད་པ་དེ་འདྲ་མ་གཅིག་མཚུངས་རེད་དེ། འཁོར་བ་ཟེར་མཁན་དེ་ཡང་ཨ་ནི་ཁོ་བློས་བཏགས་པ་ཙམ་ཞིག་རེད། མྱང་འདས་ཟེར་མཁན་དེ་ཡང་ཁོ་བློས་བཏགས་པ་ཙམ་ཞིག་རེད། འཆིང་བ་དང་གྲོལ་བ་དེ་ཡང་བློས་བཏགས་པ་ཙམ་ཞིག་གཅིག་པ་རེད། དེ་ཡིན་ན་འཁོར་འདས་ཡིན་པ། རང་བཞིན་དེ་ཁོ་ན་ཡིན་དུས། དེ་ཚོ་མཉམ་པ་རེད། འཁོར་འདས་མཉམ་པ་རེད། རྩ་ཚོགས་མཉམ་པ་རེད། འོ་དེ་འདྲ་རེད། དེ་ཡིན་ན་མྱ་ངན་འདས་དང་མ་འདས་པ། དེ་ཉིད་དེ་ནི་ཁྱད་པར་མེད་རེད། སྲིད་ཞི་གཉིས་ཀ་རང་བཞིན་གྱིས་མེད་མཉམ་ཡིན་པ་མཚུངས་པ་རེད། སྲིད་ཞི་གཉིས་ཀ་རང་བཞིན་གྱིས་མེད་མཉམ་རེད། སྲིད་པ་ལ་རང་བཞིན་གྱིས་མེད་མཉམ་རེད། མྱང་འདས་ལ་རང་བཞིན་མེད་མཉམ་རེད། ཆོས་ཅན་ལ་རང་བཞིན་མེད་མཉམ་རེད། ཆོས་ཉིད་ལ་རང་བཞིན་མེད་མཉམ་རེད། གཅིག་མཚུངས་རེད། དེ་དག་སྤངས་པའི་དངོས་རྣམས་ལ། ཐོབ་པ་ཡང་ནི་ཤོར་ཞིང་དུ། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན་ཐམས་ཅད་འཆིང་གྲོལ་ཡིན་ན་འདྲ། འཁོར་འདས་ཡིན་ན་འདྲ། ཐམས་ཅད་རང་བཞིན་མེད་མཉམ་ཡིན་པ་རྒྱུ་མཚན་དེ་དག་འོ་ན། ཨ་ནི་ཆོས་ཐམས་ཅད་སྟོང་པ། སྟོང་པའི་དངོས་པོ་རྣམས་ཆོས་ཐམས་ཅད་རང་བཞིན་སྟོང་པའི་དངོས་པོ་རྣམས་ཡིན་པ་ཡིན་ན། སྟོང་པ་ཉིད་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། དོན་དམ་པ་ལ་ཐོབ་འགྲོ་རྒྱུ་ཅིག་ཡོད་མ་རེད། དོན་དམ་པ་ལ་ཤོར་འགྲོ་རྒྱུ་ཅིག་ཡོད་མ་རེད། དེ་འདྲ་མེད་པ་ཅིག་ཤོར་སོང་ང་རག་མ་བྱུང་བསམ་བྱས་ཀྱང་ནི་པས་ཡང་སྡུག་བསྔལ་དང་། ཐོབ་བྱུང་བསམ་བྱས་དགེ་བ་དགའ་པོ་བྱེད་ཡག་དང་། དེ་ཡིན་སྲིད་ཞིའི་དེ་མ་པ་རེད། དེ་ལྟར་སྤངས་པའི་དངོས་རྣམས་ལ། ཐོབ་པ་ཡང་ནི་ཤོར་ཏེ་དེ་སེམས་ལ་ཐང་པོ་ཞུ་བ་སྟེ། བསམ་བློ་ཡག་པོ་བཏང་ཤེས་པ་ཡིན་ན་ང་རང་ཚོ་ཅིག་ཡང་རྒྱུ་ཆ་ལ་ལ་ཡག་འདྲ་པོ་དེ་འདྲ་ད་ཅིག་དེ་འདྲ་ཡང་སོ་སོ་དབང་གོ་ས་ཤོར་ཡག་འདྲ་པོ་དེ་འདྲ་ད་ཐོབ་ཐང་ཤོར་ཡག་འདྲ་པོ་དེ་འདྲ་ད། དེ་འདྲ་མཉམ་པོ་ལ་དེ་ཚོ་ཨ་ནི་ཅིག་ ལོངས་སྤྱོད་འདྲ་བོ། ད་ཚོ་སོ་སོའི་དཔལ་འབྱོར་འདྲ་བོ་ཉམས་འགྲོ་དུས་ཨ་ནི་དེ་ཚོ་མི་སྐྱིད་པ་བྱེད་ཤོག་མ་དགའ་བ་བྱེད། ཨ་ནི་མི་སྐྱིད་པ་བྱེད་ཟེར་བ་དེ་དོན་དག་པ་ཤོར་གྱི་ཡོད་མ་རེད་ད། རང་བཞིན་གསར་དུ་དེ་ཡོད་མ་རེད། མི་དགའ་བ་བྱེད་དགོས་ཡ་ཡོད་མ་རེད་ད། དེ་ཁོ་ན་ཉིད་དུ་ཐོབ་ཤོར་ཡོད་མ་རེད་ད། དོན་དག་ད་ཐོབ་པ་དེ་འདྲ་དེ་ཤོར་བ་དེ་འདྲ་དེ་སེམས་ཀྱིས་བཏགས་པ་ཙམ་ཞིག་རེད། ཐོབ་ཤོར་དེ་རེད། ང་ལ་ཐོབ་ཐུབ་ཙམ་ག་ཅིག་དགའ་བོ་ཞིག་ག་ཅིག་ཞེ་པོ་ཅིག་སྐྱིད་པོ་ཞིག་ག་ཅིག་ཞེ་པོ་ཅིག་དེ་ཡང་། ཡང་དེ་ལ་ཞེ་པོ་ཡ་ག་ཡ་མ་དོན་དག་པ་ཐོབ་ཐུབ་ག་ཡོད་མ་རེད་ད། དོན་དག་པ་ཐོབ་ཐུབ་ཡ་ག་ཡོད་མ་རེད། དོན་དག་པ་ཤོར་ཐུབ་ཡ་ག་ཡོད་མ་རེད། དེ་དག་སྟོང་པ་ཉིད་ཕྱོགས་ཡོངས་སུ། དེ་དག་སྟོང་པའི་དངོས་རྣམས་ན་ཐོབ་པ་ཡང་ནི་ཤོར་ནི་ཡོད། དེའི་ཕྱིར་རིམ་གྲོ་བྱ་བའམ་ཡོངས་སུ་བསྙེན་པའམ་ཅི་ཞིག་ཡོད། གང་ཟག་གང་གིས་ཨ་ནི་དེ། བཏུད་པ་བྱས་རིམ་གྲོ་བྱས་ཨ་ནི་དེ་ཡར་བཏུད་ཡར་བཏུད་པ་པོ་སྔགས་པ་པོ་བཏུད་པ་དེ་བཏུད་སྔགས་པོ་བྱས་པ་དགའ་བ་བྱེད་པ་ཡང་ག་ཡོད་མ་རེད། དོན་དག་པར་བཏུད་ཀྱི་ཡོད་མ་དོན་དག་པར་སྔགས་བཏུད་ཀྱི་ཡོད་མ་རེད་ཟེར། དོན་དག་པར་བཏུད་སྔགས་བཏུད་བཀུར་ཟེར་གྱི་བཏུད་པ་དང་བཀུར་སྟི་དང་རིམ་གྲོ་ཟེར་གྱི་རེད། དོན་དག་པར་བཏུད་པ་དང་བཀུར་སྟི་དང་རིམ་གྲོ་བྱེད་ཀྱི་ཡོད་མ་རེད། དེ་ལྟ་བུ་ང་བཏུད་དུ་བཀུར་དུ་ཙམ་བྱས་བྱས་ཞེ་པོ་ཅིག་དགའ་པོ་བྱེད་ཡག་ག་ཡོད་མ་རེད། དོན་དག་པར་བཏུད་བཀུར་བྱེད་ཀྱི་ཡོད་མ་རེད། ཁོས་ང་ལ་སྨད་ཅིང་ཁོས་ང་ལ་གཤེ་གཤེ་བཏང་ཅིང་ཁོས་ང་ལ་དཔེ་འཇམ་པོ་རྒྱག་ཅིང་ཁོས་ང་ལ་དཔེ་མཐོང་ཆུང་བྱས་ཤག་བསམ་བྱས་མི་དགའ་བ་བྱེད་དགོས་དོན་ག་ཡོད་མ། དོན་དག་པ་ལ་སྨད་ཀྱི་ཡོད་མ་རེད། དོན་དག་པ་ལ་འོ་དེ་འདྲ་བྱེད་རྒྱུ་ག་ཡོད་མ་རེད། བཏུད་བཀུར་ཟེར་མཁན་དང་བཏུད་ཅིག་མདོ་བློས་ལོག་པ་ཙམ་ཞིག་བློས་སེམས་ཀྱིས་ད་བཏགས་པ་ཙམ་ཞིག་རེད། ངོ་བོ་ཉིད་དུ་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་རེད། འཁོར་འདས་རོ་མཉམ་རེད། གཙང་བཙོག་རོ་མཉམ་རེད། དེ་དག་སྟོང་པའི་དངོས་རྣམས་ན་ཐོབ་པ་ཡང་ནི་ཤོར་ཏེ། གང་གིས་རིམ་གྲོ་བྱ་བའམ། ཡོངས་སུ་བརྙས་པ་དང་། བརྙས་པར་བྱེད། མི་དགའ་བར་བྱེད། འོ་དེ་ལ་མི་དགའ་བ་བྱེད་དགོས་དོན་ཡོད་མ་རེད། རིམ་གྲོ་བྱ་བ་ལ་དགའ་བ་བྱེད་དགོས་དོན་གང་ཡོད་མ་རེད། ཁོས་ང་ལ་བསྟོད་པ་ཕུལ་སོང་། སྙན་པ་ཕུལ་སོང་། ཁོས་ང་ལ་སྐད་ཆ་སྙན་པོ་ཤོད་སོང་། ཁོས་ང་ལ་གུས་ཞབས་བྱེད་ཀྱི་སྙན་པ་སྤྲད་སོང་། རྒྱུ་ནོར་སྤྲད་བྱས་ཙང་དེ་དགའ་དགོས་ཡ་གང་ཡོད་མ་རེད། དོན་དམ་པར་སྤྲད་ཡ་གང་ཡོད་མ་རེད། དོན་དམ་པར་བསྟོད་རྒྱུ་གང་ཡོད་མ་རེད། དོན་དམ་པར་ཨ་ནི་ཅིག་བཀུར་སྟི་བྱེད་ཡ་གང་ཡོད་མ་རེད། ཁོས་ང་ལ་སྨད་ཅིག་ཁོས་ང་ལ་འཇམ་པོ་རྒྱག་ཅིག་ཁོས་ང་ལ་གཤེ་གཤེ་བཏང་ཅིག་ཁོས་ང་ལ་སྡུག་ཅག་བྱས་བྱས་ཙང་དེ་མི་དགའ་བ་བྱེད་དགོས་དོན་གང་ཡོད་མ་རེད་ཟེར་ད། འདི་ཐམས་ཅད་རང་བཞིན་མེད་པ་གཅིག་པ་རེད། རྨི་ལམ་དང་གཅིག་པ་རེད། མདང་རྨི་ལམ་དང་གཅིག་པ་རེད། རྨི་ལམ་ནང་དུ་ཨ་ནི་མི་གཅིག་གིས་གཤེ་གཤེ་བཏང་སོང་བསམ་བྱས་ནས་ད་དེ་རིང་ཁོ་ལ་མི་དགའ་བ་བྱས་ནས་ཞེ་སྡང་བྱེད་དགོས་ཡ་གང་ཡོད་མ་རེད་པ། རྨི་ལམ་ནང་དུ་མདང་པ་མི་གཅིག་གིས་ང་ལ་རྔན་པ་སྤྲད་ཅིག་བསམ་བྱས་དེ་རིང་དགའ་པོ་བྱས་ནས་ཁོ་ལ་དགའ་པོ་བྱེད་དགོས་ཡ་གང་ཡོད་མ་རེད་པ། གཅིག་པ་རེད་པ། དང་གཉིད་སད་དུས་དྲན་པ་ཙམ་གྱིས་མི་འགྲོ། ཚེ་རིང་ཚེ་ཐུང་ཇི་ལྟར་ཡང་། འཆི་བའི་ཚེ་ན་དེ་འདྲ་རེད། རྨི་ལམ་ལོ་བརྒྱ་འདས་མྱོང་ནས་སད་པར་གྱུར་པ་གང་ཡིན་དང་གཞན་གྱིས་མི་རབས་འདས་མྱོང་ནས་སད་པར་གྱུར་པ་གང་ཡིན། སད་པར་གྱུར་པ་གཉིས་ཀ་ལ་བདེ་བ་དང་ནི་ཕྱིར་འོང་མེད། དེ་གཅིག་པ་རེད། རྨི་ལམ་ཙམ་ཞིག་རེད། རྨི་ལམ་ཙམ་ཞིག་རེད། རྨི་ལམ་དང་འདྲ་བ་རེད། འདི་ཡིད་དུ་འོང་བ་རེད། འདི་ཡིད་དུ་མི་འོང་བ་རེད་བསམ་བྱས་ཡང་ཆགས་སྡང་དང་ཆགས་པ་དང་སྡང་བ་བྱེད་དགོས་དོན་གང་ཡོད་མ་རེད། ཡིད་དུ་འོང་བ་རེད་རེད་རེད་བློས་བཟོས་བཞག་པ་རེད། ངོ་བོ་ཉིད་ཀྱི་ཡིད་དུ་འོང་བ་གྲོལ་བ་ཡོད་མ་རེད། ཡིད་དུ་མི་འོང་བ་རེད་དེ་དོན་དེ་ཅག་རེད། རང་གི་སེམས་ཀྱིས་བཟོས་བཞག་པ་རེད་མ་གཏོགས་ཅི་ལ། ངོ་བོ་ཉིད་ཀྱིས་གྲོལ་བའི་ཨ་ནི་བདེ་སྡུག་ཟེར་མཁན་དེ་ཡོད་མ་རེད་ད་དེ། ཡིད་དུ་བརྙས་པ་ཅི་ཞིག་ཡོད། དེ་བས་སྡུག་བསྔལ་གང་ཞིག་ཡོད། དེ་བས་ཡིན་ན་ལུས་སེམས་བདེ་ན་སྐྱིད་པོ་ཞིག་པོ་ཞིག་པའི་དགའ་པོ་བྱེད་དགོས་པ་རེད། ལུས་སེམས་མི་བདེ་བ་ཞིག་ན་ཡང་སྡུག་བསྔལ་བྱས་ན་དཔེ། སེམས་དཔེ་འུ་ཐུག་བྱས་ཏེ་སེམས་ཀླད་བྱས་ཏེ་དེ་འདྲ་ཅིག་མ་ཡོད་ཁ་ཡོད་མ་རེད། བདེ་སྡུག་ལ་རང་བཞིན་མ་གྲུབ་པ་རེད། བདེ་བ་ཡོད་པ་ཅིག་ལ་བདེ་བ་སོ་སོ་ཟེར་བ་དེ་ཡང་རང་གི་དེ་བློས་ལོག་པ་ཙམ་ཞིག་རེད། མདང་རྨི་ལམ་དུ་བདེ་མི་བྱུང་བ་ནང་བཞིན་རེད། བདེ་བ་བྱུང་བ་དང་གཅིག་པ་རེད། མདང་རྨི་ལམ་དུ་སྡུག་བསྔལ་བྱུང་བ་དང་གཅིག་པ་རེད། མདང་རྨི་ལམ་དུ་མི་གཅིག་གིས་རང་མགོ་ལ་རྒྱུག་པ་གཞུས་པ་རེད། མི་གཅིག་གིས་རང་བྱམས་པོ་བྱས་པ་རེད། གཉིད་སད་པ་དེ་ན་གཅིག་པ་གཅིག་རྐྱང་རེད། གཅིག་ལ་ཁྲོ་དགོས་ཡ་རེད། གཅིག་ལ་དེ་ནི་ཆགས་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་གཅིག་ནང་བཞིན་ད་ལྟ་ཡང་རྨི་ལམ་དང་གཅིག་པ་གཅིག་རྐྱང་། འགྲོ་བ་རྨི་ལམ་ལྟ་བུ་དེ་ཟེར་བ་གཅིག་པ་རེད། དེ་ན་གཅིག་ལ་ཆགས་དགོས་ཡ་གཅིག་ལ་སྡང་དགོས་ཡ་དེ་ཡོད་མ་རེད། ཚང་མ་རྨི་ལམ་དང་འདྲ་བ་རེད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགའ་ཅི་ཡོད་དགའ་ཅི་ཡོད། གཅིག་ལ་དགའ་བ་བྱེད་དགོས་ཡ་གཅིག་ལ་མི་དགའ་བ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། རྨི་ལམ་དང་གཅིག་པ་རེད། ད་རྨི་ལམ་དུ་རང་ཕན་ཐོགས་པ་བྱེད་མཁན་དེ་ལ་ད་རུང་གཉིད་སད་དུས་དགའ་བ་བྱེད། ད་རྨི་ལམ་དུ་རང་གནོད་སྐྱེལ་མཁན་དེ་ལ་རྨི་ལམ་གཉིད་སད་དུས་ལ་མི་དགའ་བ་བྱེད་དགོས་ཡ་ཡོད་རེད་ཡོད་མ་རེད། རང་གི་བློའི་སྣང་བ་ཙམ་ཞིག་རེད་བ། གཞན་ཞིག་ལ་ཁྱོད་ལ་ཕན་པ་སྤྲོད་འོང་མཁན་ཅིག་དང་སྡུག་བསྔལ་སྤྲོད་འོང་མཁན་ཅིག་གཞན་རང་གི་སེམས་ནས་ངོ་བོ་ཐ་དད་པ་ཞིག་མི་འགྲོ་བ། དཔེ་དེ་ནང་བཞིན་ད་ལྟ་དེ་འདྲ་རེད། སད་པའི་གནས་སྐབས་དེ་ཡང་རྨི་ལམ་དང་གཅིག་པ་རེད། དེ་ལ། གཅིག་ལ་དགའ་རྒྱུ་དང་གཅིག་ལ་སྡུག་རྒྱུ་གང་ཡོད་མ་རེད་ཟེར། མི་དགའ་ཅི་ཡོད་དགའ་ཅི་ཡོད། དེ་ཉིད་དུ་ནི་བརྩེ་བས་བྱས་ན། གང་ཞིག་སྲིད་ཅེས་གང་ལ་སྲིད་ཅེས། དེ་ཁོ་ན་ཉིད་དེ་ཁོ་ན་ཉིད་དུ་ནི་ཨ་ནི་བདེན་པར་གྲུབ་མི་གྲུབ། རྒྱུ་ཁོ་རའི་ངོས་ནས་གྲུབ་མི་གྲུབ་རྩོད་པ་བྱས་ན། ཨོ། ཁོ་པ་པོ་གང་རེད། སྡུག་བསྔལ་མྱོང་མཁན་ག་རེ་རེད། སྡུག་བསྔལ་སུ་རེད། སྡུག་བསྔལ་གང་རེད། ཨོ། གང་ཞིག་སྲིད་ཅེས་གང་ཞིག་འཁོར་གང་ཞིག་ཐར། རྟག་ཏུ་སྐྱེ་བ་ཟེར་ན། ཐོབ་རྒྱུ་ལ་ཐོབ་རྒྱུ་ག་རེ་ཡོད་མ་རེད། ཤོར་རྒྱུ་ག་རེ་ཡོད་མ་རེད། གྲོལ་རྒྱུ་ག་རེ་ཡོད་མ་རེད། ད་ངོ་བོ་ཉིད་དེ་གཅིག་པ་རེད། གང་ཞིག་སྲིད་ཅེས་གང་ལ་སྲིད། སྐྱེས་ན་གསུམ་པོ་འཇིག་རྟེན་ནི། གང་ཞིག་དེ་ན་འཆི་འགྱུར་ཏེ། རྟག་ཅིང་སྐྱེ་བ་དེ་ན་མ་བརྟགས་མ་དཔྱད་ན་ང་རང་ཚོ་མང་པོ་ཞིག་འཁྲུལ་པའི་དབང་གིས་མང་པོ་ཞིག་ཡོད་རེད། དེ་ན་རིགས་པས་བརྟགས་ཤིང་དཔྱད་ན་ད་ལྟའི་གསུམ་པོ་འཇིག་རྟེན་འདི། ཕུང་པོར་བཏགས་པའི་བཏགས་ཙམ་ཞིག་སྐྱེ་བ་ཙམ་ཞིག་གང་ཞིག་དེ་ནི་འཆི་བར་འགྱུར། བཏགས་ཀྱང་ཡིན་པ་ལས་སྲིད་པ་འདི་ནས་འཆི་བ། ངོ་བོ་ཉིད་ཀྱིས་འཆི་འགྲོ་རྒྱུ་གང་ཡོད་མ་རེད། ངོ་བོ་ཉིད་ཀྱིས་སྐྱེ་རྒྱུ་གང་ཡོད་མ་རེད། ངོ་བོ་ཉིད་ཀྱིས་ཐར་རྒྱུ་གང་ཡོད་མ་རེད། ངོ་བོ་ཉིད་ཀྱིས་འཆིང་རྒྱུ་གང་ཡོད་མ་རེད། འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འབྱུང་བ། གང་ཡིན་འབྱུང་བ། ག་བ་འགྲོ་བ། ག་བ་འགྲོ་ས་རེད། ཨོ། ཡོད་མ་རེད། བརྟགས་ཤིང་དཔྱད་པ་བྱས་ན། ཐམས་ཅད་ཆུ་ཤིང་ནང་བཞིན་སྙིང་པོ་མེད་པ་གཅིག་མཚུངས་རེད། མདང་གཉིད་ལམ་དང་གཅིག་པ་རེད། རང་ཕན་བཏགས་པ་བྱེད་མཁན་ལྟ་ཅི་ལ་དཔྱད་སོང་ན་ཡོད་མ་རེད། རང་གནོད་སྐྱེལ་མཁན་དེ་བརྟགས་ཤིང་དཔྱད་སོང་ན་ཡོད་མ་རེད། དཔེ་དེ་ནང་བཞིན་ངོ་བོ་ཉིད་ཀྱིས་གྲུབ་པ་སྤུ་ཙམ་ཡོད་མ་རེད། ཐ་སྙད་ཙམ་དུ། ཨ་ནི་འདི་འདྲའི་རེད། དེ་ལ། ཐོབ་ཏུ་བསམ་གྱིས་དགའ་བ་དང་ཤོར་ཏུ་བསམ་གྱིས་མི་དགའ་བ་དང་། རྙེད་དུ་ཁོས་ང་ལ་རྙེད་དུ་ཤེས་བྱའི་བཏང་དུ་བསམ་གྱིས་མི་དགའ་བ་དང་། ཁོས་ང་ལ་བཀུར་སྟི་བྱས་ཏུ་བསམ་གྱིས་དགའ་བ་དང་། ཁོ་ཡིད་དུ་འོང་བ་རེད་བསམ་གྱིས་ཆགས་པ། ཡིད་དུ་འོང་བ་རེད་བསམ་གྱིས་སྡང་བ་དང་། དེ་འདྲ་ཞིག་ཏུ་ཡང་ཡོད་མ་རེད། ཚང་མ་འཁོར་འདས་རོ་མཉམ་རེད། བཀག་རྡོ་རོ་མཉམ་རེད། རང་བཞིན་མེད་པ་གཅིག་མཚུངས་རེད། བློའི་སྣང་བ་ཙམ་ཞིག་རེད། ནང་གཉིད་ལམ་དང་གཅིག་མཚུངས་རེད། གཉིད་ལམ་དུ་གང་ཡིན་པ་དེ་དང་ཁྱད་པར་ཡོད་མ་རེད། ཐམས་ཅད་ནམ་མཁའ་འདྲ་བ་སྟེ། བརྟགས་ཤིང་དཔྱད་པ་དེ་ན། སྐྱེས་བུ་བསམ་ནས་ཆུ་ནས་མེ་མེ་རླུང་ནས་ནམ་མཁའ་ནི་རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་བྱུང་བའི་སྐྱེས་བུ་སྐྱེས་བུ་ཁམས་དྲུག་འདྲེས་པའི་ཕྱིར་ཡང་དག་མ་ཡིན་ཀུན་རྫོབ་ཏུ། དེ་ཕྱིར་ཁམས་ནི་རེ་རེ་ཡང་འདུས་ཤིང་ཡང་དག་ཉིད་མ་ཡིན། བརྟགས་ཤིང་དཔྱད་པ་དེ་ན་ཐམས་ཅད་ནམ་མཁའ་དང་འདྲ་བ་རེད། ནམ་མཁའ་དེ་ཚོ་ཐོགས་པ་འདུག་པས་རེག་ས་འདུག་པས། ཐོགས་པ་འདུག་པས་རེག་ས་འདུག་པས། ཐོགས་པ་དང་རེག་ས་མེད་ན་ནམ་མཁའ་འདྲ་རེད། ཐོགས་པའི་རེག་པ་དང་ཐོགས་པའི་སྟོང་བ་དང་ནམ་མཁའ་འདྲ་རེད། དཔེ་དེ་ནང་བཞིན་བྱས་ཏེ་ཕྱི་ནང་གི་དངོས་པོ་ཐམས་ཅད་ག་འདྲ་རེད་དོ། འཁོར་བ་འཁོར་བ་སུ་རེད། འཁོར་བ་སུ་རེད། ཚུར་སྐྱེ་ཡོང་མཁན་སུ་རེད། ཕར་ཕྱིན་ཡོང་མཁན་སུ་རེད། ད་སུ་རེད་བཙལ་སོང་ན་བརྟགས་ཤིང་དཔྱད་ན་ཅི་ཡང་མེད་པའི་ནམ་མཁའ་དང་འདྲ་བ་རེད། ཐམས་ཅད་ནམ་མཁའ་འདྲ་བ་ཡིན། དམ་ཆོས་ཡོངས་སུ་རྟོགས་པས་བདག་དང་བྲལ་བ། བསྟན་བཅོས་རྩོམ་པ་པོ་ཞི་བ་ལྷ་ཉིད་དང་བྲལ་བ། དཔྱོད་ལྡན་གྱི་མཁས་པ་རྣམས་ཀྱིས་རྟོགས་པར་བྱེད་དགོས་རེད། ཧ་གོ་བར་བྱེད་དགོས་རེད། ཤེས་པར་བྱེད་དགོས་རེད། དམ་པས་ཡོངས་སུ་བཟུང་བ་སྟེ། དམ་པས་ཡོངས་སུ་བཟུང་བ་སྟེ། བདག་ཉིད་བདེ་བར་འདོད་རྣམས་ཀྱིས། ཚེ་འདིར་རང་ཉིད་བདེ་བར་འདོད་པ་རྣམས་ཀྱིས། དེ་ཚེ་དེ་འདོད་རྣམས་ཀྱིས་ཐབས་དང་སྤྲོ་བས་དགའ་གྱུར་ཏེ། རིམ་པ་དགྲ་དང་འཐབ་རྩོད་པ་ལ་སོགས་པ་དེ་ཚོས་མི་དགའ་བ་བྱེད། རིམ་པ་རྩིས་ལུགས་ལ་སོགས་པ་དེ་འདྲས་ཀྱི་སྐབས་ལ་ཡང་སྤྲོ་བ་བྱེད། དེ་འདྲས་ཀྱི་དགའ་བ་བྱེད་རྒྱུ་དང་སྤྲོ་བ་བྱེད་རྒྱུ་དེ་ཡོད་མ་རེད། ནང་སེམས་ཀྱི་ཞི་བདེ། ཨ་ནི། དེ་དག་ཐམས་ཅད་ཡིན་རྒྱུ་བྱས་ན་ཚེ་འདིའི་བདེ་བ་ཡང་འཐབ་རྩོད་ཡོད། ཚེ་འདིའི་བདེ་བ་འདོད་པ་རྣམས་ཀྱིས། ཚེ་འདིའི་བདེ་བ་འདོད་པ་རྣམས་ཀྱིས་ཨ་ནི་ཅིག་འཐབ་རྩོད་འདྲ་པོ་ཅིག་བྱེད་སྟངས་འདྲ་པོ་ཅིག་རེད། ག་ཅི་བ་ལ་ཚེ་འདིའི་བདེ་བ་འདོད་ཡག་ཆེད་དུ་ལ་ཨ་ནི་རང་མདུན་དུ་དགྲ་ཡོད་ན་ཕར་མེད་པ་བཟོས། རེད་བ། དེར་འཐབ་རྩོད་བྱེད། དང་པོ་ཕར་བཅོམ། གནོད་སྐྱེལ་མཁན་འདྲ་ཡིན་ན་དང་པོ་མེད་པ་བཟོས། ལམ་བཀག་མཁན་འདྲ་ཡིན་ན་དང་པོ་ཕར་མེད་པ་བཟོས། ད་ག་ཅི་བ་ལ་རྩེད་མོ་བྱེད། རྩེད་མོ་རྩེ། དགའ་པོ་བྱེད། ཉེ་པོ་བྱེད། ང་དེ་འདྲའི་ཐབས་རྣམ་པ་ཅིག་ཕོ་མོ་འདུ་འཛི་ལ་སོགས་པ་དེ་འདྲའི་རྩེད་མོ་རྣམ་པ་སྣ་ཚོགས་བྱེད། ཡིན་རྒྱུ་བྱས་ན་ད་ག་རེ་ཡོང་ཡག་ཆེད་དུ་རེད། བདེ་བ་ཡོང་ཡག་ཆེད་དུ་རེད། སྐྱིད་པོ་ཡོང་ཡག་ཆེད་དུ་རེད། རྨུགས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད། ད་ནི་བདེ་བ་འདོད་རྣམས་ཀྱིས། ཐབས་དང་སྤྲོ་བས་དགའ་གྱུར་ཏེ། ཐོབ་དང་ཤོར་བའི་དེ་དག་གིས། རབ་ཏུ་ཁྲོ་དང་དགའ་བར་བྱེད། དེ་ག་ཅི་རེད། བདེ་བ་སྐྱེ་གི་རེད་ན་སྐྱེ་གི་མ་རེད། ག་རེ་བྱེད་ཀྱི་རེད་ན་རྩེད་མོ་ལ་སོགས་པ་འཐབ་རྩོད་ལ་སོགས་པ་འདིས་རང་གི་སེམས་ཀྱི་བརྟན་པ་འཕྲོག་གི་རེད། ཡིན་རྒྱུ་བདེ་བ་རླུང་བཀག་བྱེད་པ་འཁྲུལ་སོང་བ་རེད། དོན་དག་ལ་བདེ་བར་འཛིན་སོང་བ་རེད། མ་གཏོགས་དངོས་གནས་ཞི་མཐུན་བག་ཡོད་ཀྱི་འཚོ་བ་དེ་སྐྱིད་ཆང་རེད་མ་གཏོགས་དེ་ལ་རྩེད་མོ་ལ་སོགས་པ། དུ་བ་ག་ས་ག་ལ་འཁྱམས། ཤོག་སྦག་ལ་སོགས་པ་རྣམ་པ་སྣ་ཚོགས་བྱས། རྩེད་མོ་རྣམ་པ་སྣ་ཚོགས་རྩེས། དེ་འདྲའི་རིགས་ཅིག་ད། དག་པ་མི་དགེ་བའི་ལས་ཀ་རྣམ་པ་སྣ་ཚོགས་ལ་ཞུགས། འོ་དེ་འདྲའི་བྱས་པ་འདི་ག་ཅི་རེད་ཟེར་ན། རབ་ཏུ་འཕྲོག་དང་། སུ་འཕྲོག་པ་ཡིན། རང་གི་བདེ་སྐྱིད་འཕྲོག་རང་གི་སེམས་ཀྱི་ཞི་མཐུན། རང་གི་སེམས་ཀྱི་བརྟན་པ། འོ་འདི་འཕྲོག་པ་ཅིག་རེད། སྡུག་བསྔལ་རྒྱུ་རེད་ཟེར་ཏེ། དེ་སྡུག་བསྔལ་རྒྱུ་རེད་མ་གཏོགས་དེ་བདེ་བའི་རྒྱུ་རྩ་བ་ནས་མ་རེད་ཟེར། ང་རང་ཚོ་འདུན་པ་རྣམས་ཀྱིས་རྨོངས་པའི་དབང་གིས་ཚེ་འདི་བདེ་བ་དོན་དུ་གཉེར་བྱས་ཏེ་བདེ་བའི་རྒྱུ་ལ་ག་ཚོད་རེད་ཟེར་ན་བདེ་བའི་ཡོང་བའི་ཐབས་ཤེས་དེ་ལ་འཛུལ་ཡོང་དུས་བདེ་བའི་ལམ་ཡོང་ནས་བདེ་བའི་ཡོང་དཀའ་བ་ཞིག་ཡིན་དོན་དུ་འཐབ་རྩོད་བྱས། ཆེ་ས་ལ་དམག་རྒྱག་དགོས་ན་རྒྱབ། ཆུང་ས་ལ་ཤེས་བྱ་དང་རྒྱབ་པོ་རྒྱབ། འོ་སྙིང་སྟོབས་སྤེལ་བའི་གོ་སར་བལྟས། ད་དེ་འདྲ་བྱེད་དགོས་རེད། ཡང་ཕྱོགས་གཅིག་ནས་ག་ཚོད་རེད་རྩིས་པོ་བྱེད་དགོས་རེད་བ། རྩིས་ཤིང་སྐྱོ་པོ་རྩིས་དགའ་པོ་བྱེད་ཕན་ཚུན་འཆམ་ཁ་བྱེད་ཕན་ཚུན་ལག་སྦྲེལ་བཏང་ཁ་བྱེད། ཕན་ཚུན་དེ་རྩེད་མོ་རྩེ་ཁ་བྱེད། འཆམ་ཁ་བྱེད། སྤྲོ་འཆམ་བྱེད་ཁ་བྱེད་ཡུལ་སྐོར་བྱེད་ཁ་བྱེད། འོ་དེ་འདྲ་མང་པོ་བྱེད་ཁ་བྱེད། ཡིན་ནའང་འདི་དངོས་གནས་བདེ་བ་སྟེར་གྱི་འདུག་གས་ཟེར། དངོས་གནས་བདེ་བ་སྟེར་གྱི་འདུག་ག་སྡུག་བསྔལ་སྟེར་གྱི་འདུག་ག་བསམ་བློ་ཡག་པོ་བཏང་དང་ཟེར། མ་རེད་དེ་རིང་ང་ཚོ་དཔེ་ཡག་པོ་བྱས་བཞག་ན་སྐྱིད་ཆ་ཆེ་གང་ཡིན་གང་ཡིན་ཅིག་བྱས། ཇ་ཆེན་པོ་བཟོས་དངོས་གནས་སྟབས་བདེ་ཡག་པོ་ཞིག་བཟོས། ཨ་ནི་ཇ་དཔེ་ཡག་པོ་བལྟས་བསྡད་པ་ཡིན་ན་དེ་ནི་སེམས་པ་ལྷོད་ལྷོད་འདྲ་བོ་ཡོད་དོགས་པའང་སེམས་པ་ལྷོད་ལྷོད་ཡོད་རེད། ད་དངོས་གནས་ད་ཉི་མ་ཁོ་ར་བཏང་ནས་དཔེ་ཆ་ཡག་པོ་ལྟ་རེ་བྱུང་དགོང་ཚོགས་ལ་ཀློག་ལ་ཉེ་པོ་བྱུང་ཆོག་བྱུང་ཚུར་རྗེས་སུ་བྱེད་ཆོག་བྱ་རེད། སེམས་ཀྱི་མི་གཅིག་ཕྱི་ལོགས་འགྲོ་ན་མི་གཅིག་ལ་ངོ་གནོང་མ་དགོས་པ། ཡང་མི་གཅིག་བྱས་ན་ཧྲ་ཏག་ཏག་རྒྱག་གི་ཡོད་པ། ཏག་ཏག་བྱས་ན་ཧྲ་ཏག་ཏག་ལྟ་གི་ཡོད་པ། ག་རེ་ཡིན་ན་སྐྱིད་པོ་རེད། ད་དེ་ལས་ལྡོག་སྟེ་ཨ་ནི་དེ་བཞིན་བླ་མ་དགེ་བའི་བཤེས་གཉེན་རྣམ་པ་དག་ལ་ཞུ་དགོས་ན་ད་གང་ག་བསྟོད་བསྔགས་དང་དགའ་བོ་སོ་སོ་ལ་དགའ་བོ་སོ་སོ་ལ་སེམས་ཞི་བདེ་ཡོད་རེད་བརྟན་པ་ཡོད་རེད། ད་དེ་ལས་ལྡོག་སྟེ་དེ་བ་ག་ས་ག་ལ་འཁྱམ་ག་ས་ག་ལ་འདྲ་མ་འདྲ་18་ཆེ་ཐོ་བ་ཅི་ད་དེ་ནས་སེམས་རླུང་དེ་ནས་ཡིད་རླུང་རླུང་གི་ངང་ནས་འགྲོ་བ་རེད་བ། ཡིན་གཅིག་ཚང་མ་སྐྱིད་པོ་བྱེད་ག་ཞེས་སྐད་ཆ་རེད། དཔེ་ཆ་མ་བལྟས་པ་བྱས་དཔེ་ཆ་ལྟ་བ་དུ་མི་ཡིན་རྩིས། འཁྱམ་པོ་དེ་དེ་བ་ད་ལྟ་ལོ་རྒྱུས་དེ་དེ་བ་ཡིན་རྩིས་བྱས་འཁྱམ་བྱེད་པའི་སྐད་ཆ་བ། སེམས་རྩེ་བའི་སྐད་ཆ་བ་འཁྱམ་ཟེར་ན་འདྲ་ད་སྒོམ་འཁྱམ་འདྲ་ལོ་རྒྱུས་སེམས་དགའ་པོ་ཞི་བདེ་ལ་ཅིག་སྐྱིད་པོ་འདྲ་ཡོང་ཡ་ཡིན་པའི་སྐད་ཆ་བ། དེ་འདྲ་རེད་ཀྱི་དོན་དག་ཕྱིན་པ་རེད་དེ་ད་ཨ་ཙི་བསམ། ངས་དེ་དཔེ་ཆ་དེ་ལྟ་རྒྱུ་རག་མ་བྱུང་། སྐྱོ་སྟོན་དེ་བྱེད་རྒྱུ་རག་མ་བྱུང་། ཁ་སང་སེམས་ཅན་ལ་དགོང་ཚོགས་ད་ཡང་དེའི་རྒྱུ་བཞག་དགོང་ཚོགས་དེའི་རྒྱུ་བཞག་གི་རྩོད་པ་བྱས་བྱ་རྒྱུ་རག་མ་བྱུང་། དེ་ལས་ལྡོག་སྟེ་ག་ས་ག་ལ་འཁྱམས། ནོར་དེ་དགོང་ཚོགས་བྱ་རྒྱུ་རག་མ་བྱུང་། དགོང་ཚོགས་ད་རེ་བས་རེ་བས་ཨ་ནི་ཅིག་དགེ་བའི་བཤེས་གཉེན་ཡིན་ན་རེད་དགོན་པའི་བླ་མ་ལས་ཡིན་ན་གང་གས་གས་ཅིག་སྐྱོ་སྟོན་བྱས་གནང་ངོ་མ་ཤེས་ཤེས་བྱས། རག་མེད་སེམས་སོ་སོ་སེམས་མི་སྐྱིད་ཤག་ཤག་ངང་རོགས་ཀྱི་མ་རེད། དེ་སུ་བདེ་བ་བྱུང་དོ་སུ་སྡུག་བསྔལ་བྱུང་དོ། འདི་ནང་གསལ་པོ་ཞེ་དྲག་འདུག་པས། འདི་ཚིག་འདི་དཔེ་མི་སྲིད་འདུག་པས། བདག་ཉིད་བདེ་བར་འདུན་རྣམས་ཀྱིས། བདེ་བར་འདོད་པ་རྣམས་ཀྱིས་སྡུག་བསྔལ་ལས་མ་འདས་པ་རེད། ག་ཚོད་པ་རེད་ན་བདེ་བའི་རྒྱུ་ག་ཚོད་དགོས་འདུག་ཟེར་ན་ཐབས་དང་རྩོལ་བའི་རྒྱུ་དང་། བདེ་བའི་རྒྱུ་ག་ཚོད་འཐབ་རྩོད་ཞིག་འདུག་ག་དེ། ད་འཐབ་རྩོད་ཞིག་ན་བདེ་བ་ཡོང་གི་མ་རེད་པ། རྒྱ་མི་རྒྱབ་ལམ་དམག་རྒྱབ་བདེ་བ་ཡོང་ཡག་ཆེད་དུ་དེ་བས་ཀྱང་ད་བདེ་བ་ཡོང་གི་མ་རེད་པ་དེ། བདེ་བ་ཡོང་ཡག་ཆེད་དུ་འཐབ་རྩོད་བྱས་ན་ད་བདེ་བ་ཡོང་གི་རེད། ཡོང་གི་མ་རེད་པ་འཐབ་རྩོད་བྱེད་པ། འོ་ཐབས་དང་སྤྲོ་བའི་དབང་གིས་དེ་རྩེད་མོ་ལ་སོགས། རྩེ་བ་འགུལ་བ། རྩེད་མོ་རྩེ་ཡ། རྒྱལ་རྒྱལ་ཡ། ཤོ་སྦག་རྒྱག་ཡ། འོ། དེ་བཞིན་གྱི་ད་དུ་བ། རྣམ་པ་སྣ་ཚོགས་སྡོམ་པ་སྡོམ་པ་དང་འགལ་བ་ཁྲིམས་དང་འགལ་བ། འོ་དེ་འདྲའི་རྣམ་པ་སྣ་ཚོགས་འོ་དེ་འདྲའི་རྒྱུ་དག་གིས་རབ་ཏུ་འཁྲུགས་པའང་རང་གི་སེམས་རྒྱུད་འཁྲུགས་བྱ་བ་རེད་དེ། སེམས་རྒྱུད་རབ་ཏུ་མི་ཞི་བར་བྱེད་པ། མ་རེད་ཡ། སེམས་རྒྱུད་རབ་ཏུ་མི་ཞི་བར་བྱེད་པ། ཞི་མཐུན་མེད་པར་བཟོ་བ། སེམས་ཀྱི་ནང་དུ་བརྟན་པ་མེད་པར་བཟོ་བ། སེམས་རྒྱུད་རབ་ཏུ་འཁྲུགས་པར་བྱེད་པ་རེད། རབ་ཏུ་འཁྲུགས་པའང་དགའ་བ། འོ་ཞེས་པ་ཞེས་པ་རེད། མྱ་ངན་འདས་སྤྱོད་ཚུལ་ལ། སྐབས་སྐབས་ག་རེ་གསུངས་ན་བྱ་བ་བྱེད་པ་དེ་དོན་ལ་བྱ་བ་མ་རེད། མྱ་ངན་འདས་སྤྱོད་ཚུལ་ལ་དང་ཕན་ཚུན་རྩོད་དང་འཛིང་བར་བྱེད། ཨ་ཡ། དོན་དུ་མ་གྲུབ་ན་དེའི་ཆེད་དུ་ཨ་ནི་དོན་དུ་གྲུབ་པར་བྱ་བའི་ཆེད་དུ་ཕན་ཚུན་རྩོད་པ་ཨ་ནི་གཅིག་གཅིག་ང་དེ་ལྟར་འོ་དེ་ལྟར་རྣམ་པ་སྣ་ཚོགས་བྱེད། ཐ་ན་དེ་རྒྱ་རེད་ཀྱང་འོ་ཁོག་པ་ལ་དབུགས་བཀག་ཡོད་ཀྱི་རེད། ཕན་ཚུན་རྩོད་པའི་འཕེན་པ་དང་། སྡིག་པ་དེ་ནི་ཚེགས་ཆེན་ཚོགས། འོ་སྡིག་པ་དག་གི་དེ་ནི་ཚེགས་ཆེན་པོ་དཀའ་ལས་ཆེན་པོ་སྒོ་ནས་མི་ཚེ་དེ་འོ་གཏོང་ས་རེད། མི་ཚེ་དེ་ཤ་ཐང་ཐང་དཀའ་ལས་ཆེན་པོ་ནང་འཚོ་བ་བྱེད་པ་རེད། འཇིག་རྟེན་ཕྱི་མའི་ཉེས་དམིགས་ནི། རེད། རྩ་བ་རེད་མ་རེད། འཇིག་རྟེན་ཕྱི་མའི་ཉེས་དམིགས་ནི་རྩ་བ་རེད། འདུག་གས། མི་འདུག་གས། མི་འདུག་གས། ཨོ་ཡ་ཡ། ཨ་ན་དེ་འདྲ་ཡང་རེད་པས། ཨོ་ཡིན་རེད། ཨོ་རེད། ས་དེ་ཡིན་རེད་འདི། ད་དེ་ལས་ཨ་ནི། སོམ་ཡག་པོ་བསགས། དཔེ་ཆ་ཡག་པོ། མྱོང་བྱ་མྱོང་བྱེད་འདུག་དེ་བས་ན། ད་བདེ་འགྲོ་ཡང་དང་ཡང་འོངས་ཏེ། དད་པ་མང་པོ་སྐྱེས་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་ལྷུང་བ་ཡོད་རེད། ད་མདོར་བསྡུས་ཏེ་འདུག་ན། བདེ་འགྲོ་ཡང་དང་ཡང་འོངས་ཏེ། ད་འཁོར་བ་ལས་ཐར་བ་ཞིག་མ་བྱུང་ཚུན་ཆད་ལ། སོང་ལས་ཀྱི་སྟོབས་ཀྱིས་བདེ་འགྲོ་ཡང་དང་ཡང་དུ། ཁྱུག་ཙམ་ཁྱུག་ཙམ་འོང་ཡིན་ན་ཡང་བདེ་འགྲོ་ལ་མང་པོ་སྐྱེས་སྐྱེས་ནས་ནམ་ཤི་བའི་འོག་ཏུ་ཡང་སྡུག་བསྔལ་མང་པོ་ཞིག་མྱོང་དགོས་པ་རེད། ཡུན་རིང་མི་བཟད་རྣམས་སུ་ལྷུང་བ། ཡུན་རིང་མི་བཟད་པའི་ཟེར་ནི་པའི་སྡུག་བསྔལ་མྱོང་བ་འགྱུར་གྱི་རེད་ཟེར་ཏེ་མྱོང་བ་འགྱུར་གྱི་རེད། སྲིད་པ་རྣམས་ཀྱི་གཡང་ས་མང་། གང་དུ་སྐྱེས་ཀྱང་། མིར་སྐྱེ་བ་ཡིན་ན་ལྷར་སྐྱེ་བ་ཡིན་ན་ལྷ་མ་ཡིན་པར་སྐྱེ་བ་ཡིན་ན་ག་རེ་སྐྱེ་བ་ཡིན་ན་འཁོར་བ་འདི་ལ་སྐྱེ་བྱེད་པས་སྡུག་བསྔལ་གྱི་གཡང་ས་མང་པོ་རེད། སྲིད་པ་རྣམས་ཀྱི་གཡང་ས་རྣམས་དེ་ལྟར་དེ་ནི་ཡོན་འདི་འདྲ། སྲིད་པ་འདི་ནི་དེ་ཁོ་ན་ཉིད་མེད་པར་ཐབས་གཞན་གྱིས་ད་སྤོང་དགོས་ན་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ། སྲིད་པ་འདི་སྤོང་བར་བྱེད་པ་ལ་ད་བདག་མེད་རྟོགས་པའི་ཤེས་རབ། འདི་མེད་པ་ལ་གཞན་གང་གིས་ཀྱང་ད་འདི་སྤོང་ནུས་མ་རེད། དེ་ལ་ཕན་ཚུན་འགལ་བར་འགྱུར། དེས་ན་སྲིད་པའི་རྩ་བ་ག་ལ་བདེན་འཛིན་རེད། བདེན་འཛིན་མ་རིག་པ་དང་འཛིན་སྟངས་དངོས་སུ་འགལ་བའི་བདག་མེད་རྟོགས་པའི་ཤེས་རབ་དེ་མ་གཏོགས་པའི་གཞན་གང་གིས་ཀྱང་སྤོང་ཐུབ་མ། བྱང་ཆུབ་མ་དང་འགལ་མེད་ཕྱིར་ཟེར་བ་ནང་བཞིན་རེད། དེ་བས་ཡིན་ན་རྒྱུ་མཚན་དེ་ལྟ་བ་ན་ད་སྲིད་པ་ལས་ལྡོག་པར་བྱེད་པ་ལ་དེ་ཁོ་ན་ཉིད་ཀྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཉིད་འབད་དགོས་པ་རེད། སྲིད་ན་དེ་ནི་དེ་ལྟར་ཡིན་ཟེར་རོ། འདི་ན་སྲིད་པ་འདི་ནི་འདི་ཁོ་ན་ཁུངས་མི་ཆོད་པ། འདི་ལ་བརྟེན་ནས་མི་བཟད་པའི་སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། སྲིད་པ་འདི་དང་མཚུངས་པའི་དཔེ་མི་བཟད་པའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས། ཆོས་དང་དུས་གང་འདས་པར་འགྱུར་གྱི་རེད། དེ་བཞིན་དུ་སྟོང་ཉིད་སྒོམ་དགོས་ཀྱི་རེད་ཡིན་པས། དེ་ནས་དེ་ལྟར་སྟོབས་ཆུང་ཞིང་འདི་ནི་ཚེ་ཡང་ཐུང་བ་ཉིད། སྲིད་པ་འདི་ན་ཨ་ནི་དགའ་བདེ་ལ་སོགས་པ་ག་འདྲའི་སྐྱེ་བ་སྐྱེ་བ་ཡིན་ནའང་ཤིན་ཏུ་སྟོབས་ཆུང་གི་རེད། དེ་ནས་དེ་ལྟར་སྟོབས་ཆུང་ཞིང་དགེ་བ་སྒྲུབ་པ་དང་བདེ་བ་སྐྱེ་བ་དང་ག་རེ་ཡིན་ནའང་སྟོབས་ཆུང་གི་རེད། དེ་ནས་ཚེ་ཡང་ཐུང་བ་ཉིད། སྲིད་པ་འདི་ན་བདེ་འགྲོར་སྐྱེ་བ་ཡིན་ནའང་ཁོ་ཚེ་ཐུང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 ་རེད། གཏན་དུ་ད་ལྟ་དེ་རེད་ཡོད་མ་རེད། དེ་ནས་ཚེ་ཡང་ཐུང་བ་ཉིད། དེ་ཡང་བསོད་ནམས་ཉེས་དམིགས་ཀྱིས། འཚོ་བའི་སྐབས་དེ་ཡང་ཨ་ནི། འཚོ་བའི་ཆེད་དུ་ལོངས་སྤྱོད་ལ་སོགས་པ་དང་པོ་ལ་ཨ་ནི་དཀའ་ལས་མང་པོ། ནད་མེད་པའི་ཆེད་དུ་སྨན་བསྟེན་པ་ལ་སོགས་པ་དེ་འདྲ་ཡང་བྱིས་དང་སྐྱེས་ཀྱང་ངལ་བར་འགྱུར། བྱིས་པ་དང་རི་དྭགས་སོགས། དེ་འདྲ་སྐྱེས་པ་དང་ངལ་དུབ་མང་པོ་མ་བྱས་ཏེ། སྲིད་པ་འདི་ན་སྐྱེས་བྱས་ཏེ་སྡུག་བསྔལ་གཡང་ས་མང་པོ་རེད། གཉིད་དང་ཚེ་ཡང་དེ་བཞིན་དུ། གཉིད་དང་ཚེ་ཡང་དེ་བཞིན་དུ། ཨ་ནི་ཇི་ལྟར་ཐོབ་པའི་དོན་མེད། ཚེ་ནི་དོན་མེད་དེ་བ་འདས་ཟེར་ཏེ། ད་ཕྱི་ནང་གི་གནོད་པའི་ཉེ་བར་འཚེ་བའི་ཚེ་གཉིད་དང་ཨ་ནི་ཚེ་དང་དེ་བཞིན་དུ་དེ་དག་ཀྱང་ཨ་ནི་ད་སྙིང་པོ་ཡོད་པ་ཞིག་མ་རེད་ཟེར་བའི་རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་ཡང་རྣམ་གཡེང་གོ་བ་ནི་ལྡོག་པའི་ཐབས་ནི་ག་ལ་ཡོད། ད་འདི་ཡང་རྣམ་གཡེང་། ཐོག་མ་མེད་པ་ནས་གོམས་པ་ལས་གོམས་པ་ལས་ནི་འཕྲལ་དུ་ལྡོག་པའི་ཐབས་ཤེས། ཉོན་མོངས་དུག་གསུམ་ལ་སོགས་པ་དེ་ཚོ་འཕྲལ་དུ་ལྡོག་པའི་ཐབས་ཤེས་ཡོད་མ་རེད། མཐུན་རྐྱེན་མང་ཞིང་འགལ་རྐྱེན་མང་པོ་རེད། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོ་ནི་མཐོང་བྱས་བདུད་ནི་བཅོམ་པར་བྱེད། དགེ་བ་ཅུང་ཟད་བསྒྲུབས་ཀྱང་དེ་ཡང་ངན་སོང་ཆེན་པོ་དེ་ཚེ་དེ་མཐོང་ནས་དེ་ཚར་སོང་ན་ངན་སོང་ཆེན་པོ་དེ་ནི་ལྟུང་བར་བྱེད་ཀྱི་རེད། ཨ་ནི། དེ་དུ་བདུད་ལ་སོགས་པའི་དེ་ནི་དེ་འདྲ་གི་བཅོམ་པར་བྱེད་ཀྱི་རེད། དེ་ནི་འགོག་པའི་ལམ་མང་ཞེས་ཐེ་ཚོམ་མེད་ཀྱང་བརྒལ་དཀའ་སྟེ། དེ་ལྟར་ཡིན་ན་མི་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་འགོག་པའི་ལམ་ཡང་མང་ཞེས་ཡང་དག་པའི་ལམ་ལས། ཐེ་ཚོམ་ཟ་བའི་ཐེ་ཚོམ་ལས་ཀྱང་བརྒལ་བར་དཀའ་སྟེ། བློ་ཡང་དེ་བ་རྙེད་དཀའ་ཞེས། དེ་འདྲ་ཡིན་ཙང་ད་ག་རེ་བཏང་དགོས་རེད་ཟེར་ན། ད་དལ་འབྱོར་གྱི་དོན་དུ་རྩ་ཆེན་པོ་ཡིན་པ། དེ་འདྲའི་དལ་བ་རྙེད་གྱུར་ནས་བདག་གིས་དགེ་སྦྱོང་མ་བྱས་ན་ཟེར་བ་ནང་བཞིན། དལ་འབྱོར་གྱི་དོན་དུ་རྩ་ཆེན་པོ་ཡིན་པ། དོན་ཆེན་པོ་ཡིན་པ། འདི་ཡང་ནས་ཡང་དུ་བསམ་བློ་བཏང་དགོས་རེད། བློ་ཡང་དལ་འབྱོར་རྙེད་དཀའ་ཞེས། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་ཤིན་ཏུ་དཀའ་བ་ཡོད་པ། འོ་དེ་ཚོ་བསམ་དགོས་རེད། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཉོན་མོངས་པའི་ཆུ་བོ་ཟེར་མཁན་དེ་ལ་ཤིན་ཏུ་ནས་ཀྱང་བརྒལ་དཀའ་བ། སྤྲོས་བྲལ་གྱི་ལམ་མེད་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ལ་ཉོན་མོངས་པའི་ཆུ་བོ་ལ་ཤིན་ཏུ་བརྒལ་དཀའ་སྟེ། ཀྱེ་མ་སྡུག་བསྔལ་མྱོང་བར་འགྱུར། དེ་འདྲ་ཡིན་ཙང་ད་རེས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་འདྲ་བོ་ཞིག་རང་གི་རྒྱུད་ལ་སྐྱེས་པ་ཞིག་མ་བྱུང་ན། ཨ་ནི། ཀྱེ་མ་སྡུག་བསྔལ་རྒྱ་མཚོ་དེ་ལ་ཤིན་ཏུ་ནས་ཀྱང་ད། སྡུག་བསྔལ་འབྱུང་བར་འགྱུར་རོ། དེ་ལྟར་ཤིན་ཏུ་དུབ་ནས་ཡང་རང་སྡུག་མི་གཏོང་གང་ཡིན་པ། སྒྱུ་མའི་ཆུ་བོར་གནས་དེ་དག་སྐྱིད་པོ་ཉམས་ལེན་བྱ་བར་འོས། དེ་ལྟར་སྡུག་བསྔལ་གསུམ་གྱི་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་གསུམ་གྱི་སྡུག་བསྔལ་གྱི་ཤིན་ཏུ་གནས་ཏེ་སྡུག་བསྔལ་ཡང་རང་སྡུག་མི་གཏོང་བར་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་མ་མཐོང་བར་བྱས་ཏེ། སྡུག་བསྔལ་བདེ་བར་འཛིན་བྱས་ཏེ། དེ་འདྲ་གི་སྐྱེ་བོ་གང་ཡིན་པ་སྡུག་པོ་རྣམས་ཀྱིས་གང་ཡིན་པ་རྣམས་ཀྱིས་སྡུག་བསྔལ་ཆུ་བོར་གནས་དེ་དག་ལས། ད་བརྒལ་ཐུབ་མ་རེད། ཀྱེ་མ་མྱ་ངན་དག་གིས་བྱས་པ་མང་བ་རེད། དཔེར་ན་འགའ་ཞིག་ཡང་ནས་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ། དཔེར་ན་ཕྱི་རོལ་པ་སོགས་འགའ་ཞིག་ཡང་ཡང་ནས་ཡང་དུ་ཁྲུས་བྱས་ཁྲུས་བྱས་སོང་ན་ཡང་མེ་བཏབ་ཡང་ཁྲུས་བྱས་ཡང་མེ་བཏབ་རང་གི་ལུས་ལ་དེ་འདྲ་ཞིག་ཡོད་དེ་ལ་འདྲ་བ་རེད། དཔེར་ན་འགའ་ཞིག་ཡང་ཡང་ཁྲུས་ལོག་པའི་བཤེས་གཉེན་དབང་དུ་སོང་། དེ་འདྲའི་གྲུབ་མཐའ་ངན་པ་ལ་སོགས་པ་དེ་འདྲའི་དབང་གིས། ཡང་ནས་ཡང་དུ་ཁྲུས་བྱས་བྱས་ཏེ་དེའི་རྗེས་སུ་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་དུབ་ནས་བ། དེ་ནང་བཞིན་དུ་དུབ་ནས་བ། གནས་དེ་དག་ནི་བདེ་བ་ལོངས་ཡིན་ན་དང་པོ་བདེ་བ་ལོངས་ཡིན་པ་རེད་བ། དཔེ་དེ་ནང་བཞིན་ང་ལ་དེ་འདྲ་རེད་ལབ་སྟེ། འཁོར་བ་འདི་ནས་ཉམ་ཐག་མང་པོ་རེད་ཟ། སྐྱེ་བ་གཅིག་བླངས་ཡང་འཆི་སྐྱེ་བ་གཅིག་བླངས་ཡང་འཆི་སྡུག་བསྔལ་གྱི་འཁོར་ལོ་བསྐོར་བྱས་ཏེ་འགྲོ་དུ་འགྲོ་བ་རེད། དེ་ལྟར་བདག་ལ་ཁྱད་མེད་པ། ཤིན་ཏུ་སྤྱོད་པར་གནས་རྣམས་ལ། དང་པོར་ཉིད་དུ་བསད་བྱས་ནས། ངན་སོང་སྤོང་བ་མི་བཟད་འོང་། དེ་ལྟར་བདག་ལ་ཁྱད་མེད་པ། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་དགའ་བ་དང་འཆི་བ་མེད་པའི་དགྲ་བཅོམ་པ་ཞིག་ཏུ་སྤྱོད་པའི་གནས་རྣམས་ལ་ངོ་བོ་ཉིད་དུ་བསད་བྱས་ནས་ངན་སོང་དུ་མི་འོང་བར་འགྱུར་རོ། དེ་ལྟར་བདག་ལ་ཁྱད་མེད་པ། ཤིན་ཏུ་སྤྱོད་པར་གནས་རྣམས་ལ། ངོ་བོ་ཉིད་དུ་བསད་བྱས་ནས། ངན་སོང་སྤོང་བ་མི་བཟད་འོང་། དེ་ལྟར་དགའ་བ་དང་འཆི་བ། འཆི་བ་མེད་པ་དགྲ་བཅོམ་པ་ནང་བཞིན་ཅེས་བྱ་བའི་ཚེ་རིང་པོ་དེ་རིང་རིང་བསམ་བསམ་འདྲ་བོ་བྱས། འོ་དེ་འདྲ་ཅིག་རེད་པས་ན་ཅིག་རེད་མ་རེད་ཟེར་མི་རེད། བ་ལང་སྤྱོད་པ་རྣམས་དང་པོ་ཉིད་དུ་བསད་བྱས་ནས་བ་ལང་སྤྱོད་པའི་ད་བག་མེད་ལོངས་སྤྱོད་དེ་འདྲ་སྤྱད་པ་རྣམས་ལ་དང་པོ་ཉིད་དུ་སྟེ། དང་པོ་མི་ཤེས། འོ་དེ་འདྲ་དེ་ནི་འཆི་བདག་དེ་ནི་དང་པོ་བསད་པ་བྱས་ནས་ངན་སོང་སྡུག་བསྔལ་ལྷུང་བ་ཡིན་པ་རེད་ཟེར་བ། དེ་ལྟར་སྡུག་བསྔལ་ལས་གདུང་བ་གསུམ་སྤྲིན་ལས་ལེགས་གྲོལ་བའི། དེ་ལྟར་སྡུག་བསྔལ་མེས་གདུང་ལ། དེ་ལྟར་སྡུག་བསྔལ་གསུམ་གྱི་མེས་གདུང་བའི་འགྲོ་བ་སེམས་ཅན་རྣམས་ལ་སྐྱེ་དགུ་རྣམས་ལ་ཉམ་ཐག་གི་འགྲོ་བ་རྣམས་ལ་ད་ནོར་ཏོག་ཏུ་བསྡུ་ན། དེ་ལྟར་སྡུག་བསྔལ་མེས་གདུང་ལ། གོང་དུ་བཤད་པའི་རྒྱུ་མཚན་དེ་ལྟར་བ་ན། སྡུག་བསྔལ་གསུམ་གྱི་མེས་གདུང་བའི་སྐྱེ་དགུ་ཉམ་ཐག་པ་རྣམས་ལ། བསོད་ནམས་སྤྲིན་ལས་གྲོལ་བ་ཡི་བདག་གི་ཞི་བ་ལྷ་བདག་གི་ཨ་ནི་བསྟན་བཅོས་རྩོམ་པ་ལ་སོགས་པའི་འདི་ལྟ་བུ་བསོད་ནམས་སྤྲིན་ལས་བྱུང་བའི་རང་གི་དགེ་བའི་ཚོགས་ཆར་གྱིས་རང་གི་ཚོགས་བསགས་འདོད་ཆགས་ལ་སོགས་པ་དེ་བསོད་ནམས་ཀྱི་དེ་ནས་ཚོགས་ཀྱི་ཆར་པ་ལྟ་བུ་དེས། འགྲོ་བའི་སྡུག་བསྔལ་ཞི་བར་བྱེད་པའི་བདག་གང་ཞིག་འགྱུར་སྙམ་དུ་ད་སྨོན་པ་ཡིན། ཞི་བྱེད་སྐབས་ལ་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ། ནམ་ཞིག་དམིགས་པ་མེད་པའི་ཚུལ་དུ་བདག་གིས་ཚོགས་བསགས་པ་དང་བསགས་བྱ་དང་གསོག་བྱེད། བྱེད་བྱ་བྱེད་བྱེད་ལེན་པ་པོ་ཟེར་བ་ནང་བཞིན། ཚོགས་འཁོར་དུ་མི་དམིགས་པ། གང་ཞིག་དམིགས་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ། ཚོགས་གང་བསགས་བསགས་བྱ་བསགས་པ་པོ། དེ་ཚོ་འཁོར་དུ་མི་དམིགས་པ་སྤྲོས་བྲལ་གྱི། སྤྲོས་པ་དང་བཅས་པའི་སྒོ་ནས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། དམིགས་པས་ཕུང་བ། བདེན་འཛིན་གྱི་དམིགས་པ་དང་བཅས་པ། དེ་འདྲའི་དོན་དུ་ཉམ་ཐག་གི། ཉམ་ཐག་གི། དེ་འདྲའི་སེམས་ཅན་ཕུང་བ་རྣམས་ལ་སྟོང་། དེ་ནི་སྒོ་ཆེན་པོ་དེ་ཞི་བའི་སྒོ་ཆེན་པོ་དེ་ཐར་པའི་སྒོ་ཆེན་པོ་དེ་ག་རེ་ན་སྟོང་པ་ཉིད་དེ། དེ་སྟོན་པར་འགྱུར། འགྱུར་རོ་སྙམ་པའི་ད་སྨོན་ཡིན་ན་ཡིན་པར། གཞན་དོན་ཆེད་དུ་ད་ཐུགས་རྗེ་གོ་པ་དེ་འདྲ་ཡིན་པ་ད་ད་ན་མདོར་ན་ནམ་ཞིག་དམིགས་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་སྟོང་པ་ཉིད་ནི་སྟོན་པར་འགྱུར། ཐུགས་རྗེ་ད་དེ་འདྲ་ཞིག་བར་དུ་སྟོང་པ་ཉིད་ནི་སྟོན་པར་འགྱུར། ཐུགས་རྗེ་ད་གུས་པ་དེ་ཐུགས་རྗེ་ད་འཇུག་ད་དེ་མ་སྟེ་འཇོག་ཏུ་འགྲོ་ཡོད་ཟེར། ད་དེ་ཡིན་ནོ། མ་རེད། ད་ཡིན་གྱི་ཟེར་ན་འདི། བསྔོ་བའི་ལེའུ་དེ་ཀློག་པ་རེད་འགྲོ་དེ་ད་ཞུ་གོ། བར་ཁ་ཅིག་སྐབས་ཅིག་ཏུ་ཀློག་ས་མ་རེད། ཨ་ནི་འདིའི་གཞུང་དུ་བ་དེ་ལས་ང་ཚོ་ད་ཆའི་ལམ་རིམ་ཆེན་མོ་དབུ་ཚུགས་ཐུབ་ཡིན། ལམ་རིམ་ཆེན་མོ་དེ་དབུ་ཚུགས་བྱས་ཐུབ་ད་ཀུན་སྤྱོད་ཆེན་མོ་ད། མང་ཆེ་ལ་ཆ་ཚང་ཐོབ་ཡོད་རེད་ད། ཡིན་ན་ད་རང་གསར་པ་གནས་ཡོད་ན་མ་ན་ད་དེ་ཙམ་བྱུང་ཡོད་མ་རེད་བ། ང་དེ་འདྲ་རེད། ཨ་ནི་ཆོས་ཆོས་རྗེས་སུ་ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ལ་ཡིན་གཅིག་མིན་གཅིག་དུ་བ་ད་ད་ལྟ་ང་ཚོ་ད་ དྲག་པོ་ཞེ་དྲག་འདུག་སློབ་གཉེར་ཡག་པོ་ཞེ་དྲག་འདུག་སློབ་གཉེར་རྒྱག་པའི་ལོ་ཚོད་ལ་ད་དངོས་གནས།